བཀྲ་ཤིས་བདེ་ལེགས། ད་ཚང་མས་མཁྱེན་གྱི་ཡོད་རེད། བདུན་ཕྲག་རེར་ང་ཚོ་གཟའ་ཕུར་བུ་ཉིན་མོ་ད་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་པའི་ཁོ་རོ་ན་བྷའི་རས་དེ་ད་འཛམ་གླིང་ཁྱབ་པ་བྱས། གནད་དོན་ཛ་དྲག་པོ་ཆགས་ཡོད་དུས་ཁག་ལ་ང་ཚོ་བདུན་ཕྲག་རེ་རེ་ལ་ད་གསར་འགྱུར་ཁག་ནས་ཟེར་ནའི་རེད། མི་མང་ལ་སྙན་སེང་ཞུ་ཡས་དེ་ང་ཚོ་གནང་བསྡད་ཀྱི་ཡོད་རེད། ད་ལན་ཨ་ནི་དམིགས་བསལ་ད་ཤེས་རིག་དང་འབྲེལ་བའི་ཐོག་ནས་དེ་ཕྱག་གྲོགས་ཤེས་རིག་བཀའ་བློན་ཕེབས་བསྡད་ཡོད། ཤེས་རིག་བཀའ་བློན་ནས་དེ་ད་ང་ཚོ་སློབ་གྲྭ་མང་ཆེ་སྒོ་བརྒྱབ་ཡོད་ཙང་དྲ་རྒྱའི་བརྒྱུད་ནས་སློབ་ཚན་ཁྲིད་ཡ་དེ་སྐོར་ནས་གསུང་གནང་གི་རེད། མང་ཆེ་གཟིགས་ཡོད་ཀྱི་རེད། དྲ་རྒྱ་བརྒྱུད་ནས་ང་ཚོ་ནི་ལྔ་པ་ནས་བརྒྱད་པ་བར་དུ་སློབ་ཚན་རིམ་པ་ཁྲིད་བསྡད་ཀྱི་ཡོད་རེད། ཨ་ནི་སློབ་ཕྲུག་རེད། ཕ་མ་ཚོ་ཡིན་ནའི་ཡང་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་འདུག་ཞེས་བྱས་གསུང་མཁན་མང་པོ་ཞེ་དྲག་འདུག་འདི་སོང་ཙང་ད་ལན་ད་འཛིན་གྲྭ་10པ་དང་12་བོར་ཌི་ཡིག་ཚད་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་འདི་གས་ལ་ག་རེ་གནང་གི་ཡིན་མེད་དང་། འདི་ནས་ཡང་མཐོ་སློབ་ཁག་ནང་ལ་ནི་དམིགས་བསལ་ད་རྒྱ་གར་གྱི་ད་གྲོང་ཁྱེར་ཁག་ལ་ལྷག་བཞག་པའི་སློབ་ཕྲུག་ཁག་དང་། ཨ་ནི་ཡང་སློབ་གྲྭའི་ནང་ལ་ཉམ་ཐག་སྤུ་གུ་ཚོ་ལ་ཡང་ང་ཚོས་འཚོ་སྣོན་འདྲ་ག་རེ་གནང་དགོས་ཡོད་མེད་འདི་གའི་སྐོར་ནས་གསུང་ཡ་ཆེད་དུ་ཕེབས་བསྡད་ཡོད་རེད། ཨ་ནི་ད་ཁ་སང་བདུན་ཕྲག་ལ་ནི་འཕྲོད་བསྟེན་བཀའ་བློན་ཕེབས་བྱས། ཨ་ནི་འཕྲོད་བསྟེན་དང་འབྲེལ་བ། འདི་ནས་ནང་སྲིད་དྲུང་ཆེ་རེད། འཕྲོད་བསྟེན་དྲུང་ཆེ་རེད། ཨ་ནི་དྲིལ་བསྒྲགས་དྲུང་ཆེ་ནས་ཨ་ནི་འབྲེལ་ཡོད་ཐོག་ཕྱག་ལས་ག་རེ་གནང་དགོས་ཀྱི་ཡོད་མེད་མི་མང་ཆ་ཚང་གསུངས་ཚར་བ་རེད། འདི་ནས་ཆ་ཆེན་ནང་བཞིན་བྱས་གཟའ་ཕུར་བུ་ལ་དེ་ཨེམ་ཆི་ཚེ་རིང་མཚམས་གཅོད་ལགས་ཕེབས་བྱས། གསར་འགྱུར་བརྒྱུད་ལམ་ཁག་ནས་ནི་མི་མང་ཚང་མ་ལ་ད་འཛམ་གླིང་སྤྱི་ཡོངས་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་གསུང་གི་ཡོད་དོན་དེ། ཨ་ནི་འདི་ང་ཚོ་ཚར་བའི་གཞུག་གུ་ལ་མུ་མཐུད་ནས་ཨ་ནི་ཨེམ་ཆི་ཚེ་རིང་མཚམས་གཅོད་ལགས་ནས་གསུང་གི་རེད་ཅེས་ཞུ་ཡ་ཡིན། ད་ལན་ད་གང་ཟག་ནད་ཡམས་དང་མ་འདྲ་འབྲེལ་བ་མེད་པའི་གནད་དོན་གཅིག་ག་རེ་བྱུང་རེད་ཟེར་ན། ཨ་ནི་ནམ་རྒྱུན་ཡིན་ན་ང་ཚོའི་སྲི་ཞུ་བ་ཟུར་པ་དགོངས་པ་རྫོགས་ཡོང་དུས་སྐབས་ལ་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཉིན་གུང་རྒྱབ་སྒོ་བརྒྱབ་ཡ་དང་། དེ་ནས་མཆོད་འབུལ་སྨོན་ལམ་ཚོགས་དེ་འདྲ་གནང་གི་ཡོད་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཟེར་ནས་ད་ཁོ་ཕར་ཐག་རིང་པོ་བྱས་བྱས་ལས་ཁུངས་ཁོ་རང་ཚོགས་ཡ་ལ་ཡིན་ནའི་ཡང་ང་ཚོ་ལས་བྱེད་ཉུང་ཤས་ཅིག་ལས་ཚོགས་ཀྱི་མེད་ཡོང་དུས་སྐབས་ལ། ད་ལན་ད་ཡིད་སྐྱོ་བའི་གནས་ཚུལ་གཅིག་བློ་བཟང་མཁས་གྲུབ་ལགས་ད་དྲུང་ཆེ་ཟུར་པ་རེད། ཁྲིམས་ཞིབ་པ་ཟུར་པ་རེད། ཁོང་འདས་གྲོངས་སུ་ཕེབས་ཤག་ད་འདི་ནད་ཡམས་དང་ཐོག་ནས་འབྲེལ་བ་མི་འདུག་ད་ཁོང་ད་དགུང་ལོ་རང་འབྲེལ་བའི་ཐོག་ནས་ཨ་ནི་དགོངས་པ་རྫོགས་བཞག་པ་དེ་འདྲ་ཞིག་རེད་ཤག་ཁོང་གི་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་པ་ཡིན་ན། ཨ་ནི་བོད་ནས་ད་བོད་ལ་འཁྲུངས་པ་བྱས་1939ལོ་ལ། དེ་ནས་རྒྱ་གར་བཙན་བྱོལ་ལ་ཕེབས། དེ་ནས་བྱས་བྱས་ཨ་ནི་1963ནས་བྱས་བྱས་ཞབས་ཕྱི་ཞུས་བྱས་ད་ལོ་40གཡས་གཡོན་གྱི་ཞབས་ཕྱི་ཞུས་ཤག་དེ་ཡོང་དུས་སྒང་ད་ལོ་40བོད་མི་སྒྲིག་འཛུགས་ཞབས་ཕྱི་ཞུས་རེད་ཟེར་དུས་སྒང་ད་ཧ་ལས་པའི་སྲི་ཞུ་བ་ཞབས་ཕྱི་ཞུ་མཁན་ཡུན་རིང་ཤོས་གྲངས་བྱས། དུས་རྟག་ཏུ་ཨ་ནི་བོད་མི་སྒྲིག་འཛུགས་ལ་བརྩེ་བ་དང་འཚོ་བ། ཨ་ནི་མི་མང་ལ་ཡིན་པ་ཡིན་ནའི་ཡང་བརྩེ་བ་ཡོད་པའི་ཐོག་ནས་འགན་འཁུར་བཞེས་བྱས། ཨ་ནི་ས་གནས་འགོ་འཛིན་ནས་བྱས་བྱས་རིམ་པས་རིམ་པས་བྱས་བྱས། དེ་ནས་ཨ་ནི་ད་གཙོ་ཆེ་ཤོས་ཨ་ནི་ཆོས་རིག་ལས་ཁུངས་ནང་དྲུང་ཆེ་ཡུན་རིང་པོ་ཞེ་པོ་གནང་ཤག་གྲོས་ཚོགས་ནས་དྲུང་ཆེ་གནང་ཤག་དེ་ནས་2000ལོ་ལ་ཨ་ནི་རྒན་ཡོལ་ཕེབས་འདུག་སྟེ། ཡིན་ནའི་ཡང་ཨ་ནི་ཡང་གོང་ས་མཆོག་ནས་ཨ་ནི་ཚུར་ཕེབས་ཤོག་ཟེར་བྱས་བྱས་ཨ་ནི་ཡང་ཁྲིམས་ཞིབ་པ་ནང་བསྐོ་བཞག་གནང་བྱས། 2002ནས་བྱས་བྱས་2005བར་དུ་ཁྲིམས་ཞིབ་པ་རང་རང་ཕྱག་ལས་གནང་བྱས་ཞབས་ཕྱི་ཞུས་བཞག་པའི་ད་ལོ་40ཟེར་དུས་སྒང་ལ་ད་མི་ཚེ་ཧྲིལ་པོ་དེ་བོད་སྤྱི་པ་རྩ་དོན་ལ་ཞབས་ཕྱི་ཞུས་བཞག་པ་དང་། གཙོ་ཆེ་ཤོས་ཁོང་ཡིན་པ་ཡིན་ནའི་ཡང་ཆོད་སེམས་ཚ་བོ་ཐོག་ཨ་ནི་གོང་ས་མཆོག་མཐའ་གཅིག་ཏུ་ད་དད་གུས་བརྩི་བཀུར་ཡོད་མཁན་གྱི་མི་སྣ་བྱས་རྗེས་ཅན་ཅིག་དགོངས་པ་རྫོགས་པ་དེ་ལ་ནི་ངས་བོད་མི་སྒྲིག་འཛུགས་ཡོངས་ཀྱི་ཚབ་བྱས་བྱས་ཨ་ནི་བློ་ཕམ་དང་ཨ་ནི་སྨོན་ལམ་ད་སྨོན་འདུན་བྱས་དེ་རེད། ཨ་ནི་སྲི་ཞུ་བ་ཡོངས་རེད། ཨ་ནི་དེ་ནས་མི་མང་ཚང་མས་ཀྱིས་ཨ་ནི་སྨོན་འདུན་གནང་རོགས་གནང་ཞེས་བྱས་ད་རེ་འདུན་ཞུ་ཡ་གཅིག་འདི་ཡིན། ཨ་ནི་དེ་ནས་ད་ནམ་རྒྱུན་ནང་བཞིན་ང་འཛོམས་ཡ་མེད་ཡོང་དུས་སྒང་ལ་དྲ་རྒྱ་བརྒྱུད་བྱས་ཡང་མཆོད་འབུལ་སྨོན་ལམ་དེ་འདྲས་གནང་ཡ་ཡོད་པ་ཡིན་ན། ཨ་ནི་བདུན་ཚིགས་ལ་བསྟུན་བྱས་ང་ཚོ་བཀའ་བསྡུར་གནང་བྱས་དེ་འདྲས་ང་ཚོའི་མཆོད་འབུལ་སྨོན་ལམ་གོ་སྒྲིག་བྱས་འབད་བརྩོན་ཅིག་ཞུ་གི་ཡིན་ཞེས་བྱས་ཞུ་ཡ་འདི་ཡིན། ད་གཙོ་ཆེ་ཤོས་བློ་བཟང་མཁས་གྲུབ་ལགས་དགོངས་པ་རྫོགས་པ་རེད། ཨ་ནི་སྲི་ཞུ་བ་རླབས་ཆེན་ཞིག་གི་མི་སྣ་ཆགས་བསྡད་ཀྱི་ཡོད་རེད། ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་མཁན་མི་སྣ་ཆགས་ཡོང་གི་ཡོད་རེད། ཁོང་ལ་ཚང་མས་ཀྱིས་ཨ་ནི་ཐུགས་སྨོན་གནང་བ་དང་། ད་ག་ནང་བཞིན་ནང་མི་ཚང་མ་ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཡོད་ཅེས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་བོད་ནང་ནས་ནད་ཡམས་ག་ཚོད་ཁྱབ་ཡོད་མེད་དེ་སྐོར་ནས་གནས་ཚུལ་རྟོགས་ཐུབ་ཡ་ཁག་པོ་ཞེ་དྲག་རེད་ཤག་ང་ཚོའི་རྒྱ་ཡིག་ཚན་པ་ནས་ཕྱོགས་སྒྲིག་བྱས་བཞག་པའི་ནང་ལ་ས་གནས་ཁག་ཁག་ནས་ད་གནས་ཚུལ་ཕྱོགས་སྒྲིག་བྱས་ཡོང་དུས་ཁག་ལ་ཆེད་བསྡོམས་བོད་ཀྱི་ས་ཁུལ་རེད། ཆོལ་ཁ་གསུམ་ནང་ལ་མི་866 ནད་ཡམས་འདི་གི་ན་ཚ་འདི་འགོས་བཞག་ཟེར་ཡ་གཅིག་འདུག་དེ་ནས་གནས་ཚུལ་ད་ང་སྲིད་བྱུས་ཉམས་ཞིབ་ཁང་རེད་ཕྱོགས་སྒྲིག་བྱས་པའི་ནང་ལ་འདི་ནང་ནས་བོད་པ་ད་ན་བཞག་པ་106་ཟེར་གྱི་འདུག་དེ་ནས་ཡང་ཡ་མཚན་གཅིག་ལ་ཡང་འདས་གྲོངས་འགྲོ་མཁན་བོད་པ་འདས་གྲོངས་འགྲོ་བ་གི་གནས་ཚུལ་གཅིག་འདི་འདྲས་ཐོན་མི་འདུག 106་ཐོག་ན་བ་རེད། 106་སྨན་བཅོས་བྱས་བྱས་དྲག་པ་རེད་ཟེར། ད་འདི་ད་ཡིན་མི་སྲིད་པ་འདི་འདྲས་ཅིག་རེད། ད་ཡིན་ན་ཡང་སྤྱི་ཟླ་3་པའི་ཚེས་17་གོང་གི་གནས་ཚུལ་རེད། ད་འདིའི་གཞུག་ལ་ད་རྒྱ་ནག་ཡོང་བྱས་དམིགས་བསལ་བོད་ནང་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་པ་ལ་བརྟེན་ནས་གནས་ཚུལ་རྟོགས་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་ཏན་ཏན་རང་བོད་ནང་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ནད་ཡམས་དང་འབྲེལ་བའི་ཐོག་ནས་འདས་གྲོངས་སུ་འགྲོ་མཁན་བྱུང་ཡོད་རེད་བསམ་གྱི་འདུག་ཡོད་ཡོད་དུས་གང་ཚང་མས་ཀྱིས་ད་དོན་གྱི་བདག་པོ་བོད་ནང་བོད་མི་ཆགས་ཡོང་གི་ཡོད་རེད། ད་ལྟ་དུས་རྟག་ཏུ་ཨ་ནི་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། དམ་དྲག་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དམ་དྲག་ཉེ་བའི་ཆ་ནས་ཆེ་རུ་བཏང་བའི་གནས་ཚུལ་གོ་ཡོང་གི་འདུག་ཨ་ནི་འདས་གྲོངས་སུ་འགྲོ་མཁན་ཚང་མ་ལ་ནི་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུས་པ་དང་སྦྲགས། ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ཨ་ནི་ཁ་སང་བདུན་ཕྲག་ནས་ཞུས་ཚར་ཟིན། ད་གཙོ་ཆེ་ཤོས་ནིའུ་ཡོག་བྱས་བྱས་ད་བོད་པ་ཡོད་ས་མང་པོ་ཅིག་ནང་ལ་ནི་ན་ཚ་ན་མཁན་བརྒྱ་སྐོར་ཅིག་བྱུང་ཤག་ད་དེ་ཡང་ཧ་གོ་བ་རེད། ད་རོབ་ཧ་གོ་བ་རེད། ད་ལ་བྱུང་ཤག་དེ་ནས་ནིའུ་ཇེར་སི་ནང་ལ་ནི་ཉེ་ཆར་ད་མི་ལྔ་ཙམ་དེ་ཁོང་ཚོ་ན་བ་བྱུང་ཤག་འདི་ཡིན་དུས་སྐབས་ལ་ནི་ད་བོད་པ་ཡིན་ནའི་ཡང་འཛམ་གླིང་འདི་ནང་ལ་ནི་མི་འབོར་གྱི་གྲངས་ནང་ལ་ཚུད་བསྡད་ཡོད་རེད། མི་ནང་ཚུད་ཡོད་དུས་སྐབས་ལ་འདི་ན་ཚ་འདི་ད་ནད་ཡམས་འདི་འཛམ་གླིང་ཡོངས་ལ་ཁྱབ་ཡོང་དུས་སྐབས་ལ་ང་ཚོ་ལ་ཡང་དགོས་ཀྱི་རེད། ཚང་མས་ཀྱིས་སྤྱང་གྲུང་གནང་དགོས་ཡ། ཨ་ནི་དོགས་ཟོན་གནང་དགོས་ཡ། ཨ་ནི་སྔོན་འགོག་བྱེད་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ད་འདི་སྨན་འདི་ད་ལྟའི་སྨན་བཅོས་བྱེད་ཡ་འདི་ད་ལྟའི་ཐབས་ལམ་ཡག་པོ་ཅིག་རྩ་ནས་ཐོན་མེད་ཡོང་དུས་སྐབས་ལ་ད་སྔོན་འགོག་རང་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་ཅིག་ཞུ་ཡ་ཡིན། དམིགས་བསལ་དགུང་ལོ་བགྲེས་པ་ཚོ་ལ་གང་ཐུབ་ཅི་ཐུབ་བརྩེ་བ་ཡོད་པའི་ཐོག་ནས་ཨ་ནི་ད་བདག་ཉར་ཟེར་ནའི་རེད། ཨ་ནི་འདི་གས་ཡག་པོ་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། དགུང་ལོ་བགྲེས་པ་ཚོ་ཡིན་ནའི་ཡང་ད་སོ་སོ་གི་ཁ་འདོན་འདོན་ཡ་རེད། ཨ་ནི་ཁ་སོ་རེད། འདི་གས་ཡག་པོ་གནང་རོགས་གནང་ཞེས་ཞུ་ཡ་གཅིག་འདི་ཡིན། དེ་ནས་རྒྱ་གར་ནང་ལ་ད་ལྟ་བར་དུ་ད་གཞིས་ཆགས་ཁག་ནང་ལ་ནི་བོད་པ་ན་ཤག་ཞེས་དེ་བྱུང་ཡོད་མ་རེད། ཡིན་ན་ཡང་ད་རྒྱ་གར་ནང་སྤྱི་ཡོངས་ཀྱི་གནས་ཚུལ་བལྟས་ཡོང་དུས་སྐབས་ལ་ད་ཚན་རིག་མཁས་པ་ནི་གཞུང་ནས་གསུང་གི་འདུག་དེ་ད་ཉེན་ཁ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། དཔེར་ན་ད་སྤྱི་ཟླ་4་པའི་ཚེས་14་ལ་རྒྱ་གར་ལ་ཉི་མ་རེ་རེ་ན་མཁན་1000་ལྷག་བརྒལ་བ་བྱུང་རེད། ཕལ་ཆེར་1463་རེད། དེ་འདྲ་ཞིག་རེད། དེ་ནས་ད་ཁ་སང་མང་ཤོས་རེད། 1500་ལྷག་ན་མཁན་བྱུང་། འདི་སོང་ཙང་ཉི་མ་རེ་རེ་ལ་1000་བརྒལ་བའི་ན་མཁན་འདི་ད་སྤྱི་ཟླ་4་པའི་ཚེས་14་ནས་འགོ་བཙུགས་ཡོང་དུས་སྐབས་ལ་ད་འདི་1000་ནས་ཡར་བརྒལ་མང་རུ་འགྲོ་གི་འདུག་པས། མར་ཆག་འགྲོ་གི་འདུག་ལྟ་ཡ་གཅིག་རེད་བསམ་གྱི་འདུག་ནས་ག་ཚོད་མར་ཆག་པ་ཡིན་ན་ཡང་དྲག་རུ་འགྲོ་གི་ཡོད་རེད། ག་ཚོད་ཡར་འཕར་བ་ཡིན་ན་ཉེན་ཁ་ཆེ་རུ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཚན་རིག་མཁས་པ་རེད། ཨ་ནི་གཞུང་ནས་ཚང་མས་ག་རེ་ཟེར་གྱི་འདུག་ཟེར་ན། སྤྱི་ཟླ་5་པ་གི་བདུན་ཕྲག་དང་པོ་གཉིས་པ་འདི་རྒྱ་གར་ནང་ལ་ནད་ཡམས་ཀྱི་འཕར་ཡག་འདི་མང་ཤོས་ཆགས་ཀྱི་རེད་ཟེར་གྱི་འདུག་ཕལ་ཆེར་ད་མང་ཤོས་ཆགས་པ་ཡིན་ན་བདུན་ཕྲག་གསུམ་པ་བཞི་པ་ལ་ཡང་མང་ང་ཆགས་ཡོང་གི་འདུག་ད་ལན་སྟོང་ཕྲག་ཆགས་པ་ནི་སང་ཉིན་ལམ་སང་100་ལ་མར་ཆག་གི་མ་རེད་བ། 1900 800་ཞིག་མར་ཆག་འགྲོ་གི་རེད་བ། འདི་སོང་ཙང་སྤྱི་ཟླ་5་པའི་གི་བདུན་ཕྲག་དང་པོ་གཉིས་པ་གསུམ་པ་བཞི་པ་ཆ་ཚང་འདི་ད་ཉེན་ཁ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ཁ་སང་སྔོན་མ་བདུན་ཕྲག་ལ་ཞུས་པ་ཡིན། གཞི་རྩའི་ད་ཞིང་ཁ་ནང་ལ་སྟོན་ཐོག་བཏབ་བཞག་པ་འདི་གས་གཏུབ་རན་རེད། བཅད་རན་རེད། ད་སྟོན་ཐོག་གསར་པ་ཡང་བཏབ་རན་རེད། འདི་ཡོང་དུས་སྒང་ལ་ད་ཞིང་ཁ་ལ་ཕྱག་ལས་གནང་མཁན་ཨ་ནི་ཞིང་པ་ད་ས་ཡ་120་བྱས། ཞིང་ཁ་མཉམ་ལས་ཀ་བྱེད་མཁན་ས་ཡ་140་བྱས་བྱས། ད་ས་ཡ་260་གཙོས་པ་ད་མར་ཐོན་བྱས་ལས་ཀ་བྱེད་དགོས་ཀྱི་ཡོད་རེད། འདི་མ་ཚད་རྒྱ་གར་གཞུང་ནས་ཡིན་ན་ཡང་ད་ཁོ་ ཨ་ཕོ་རྒྱག་ཡག་ལྷག་བསྡད་པ་དེ་འདྲས་ཡོད་པ་དང་། ཚོང་གི་རིགས་ག་ལེ་ག་ལེ་ག་ལེ་སྒོ་ཕྱེ་ཡག་འགོ་བཙུགས་ཡོང་དུས་སྒང་ལ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཕར་ཚུར་ཐག་རིང་པོ་བསྡད་དགོས་རེད་ཟེར་ཡག་ཡོད་རེད་བ། ཟེར་གྱི་ཡོད་རེད་དེ། རྒྱ་གར་ནང་ལ་མི་འབོར་ད་ས་ཡ་10300 ད་ས་ཆ་གཅིག་ལ་ཡོད་ཡོད་དུས་སྒང་ཚང་མ་ཐག་རིང་པོ་མར་ཐོན་པ་ཡིན་ན་རེད། ད་ཐོན་དགོས་ཀྱི་རེད། ཐོན་གྱི་རེད་ལ། དེ་ཡོང་དུས་ཐག་རིང་པོ་བསྡད་ཡག་གི་གནས་སྟངས་འདི་ཆགས་ཡག་འདི་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡོང་དུས་ནད་ཡམས་འདི་ཐག་རིང་པོ་ག་ཚོད་མ་བསྡད་པ་ནི་འགོས་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཕྱི་ཟླ་5་པ་ནང་ལ་གཞི་རྩའི་རྒྱ་གར་ཕྱི་ཟླ་5་པའི་ཚེས་3་རྗེས་ལ་ག་ལེ་ག་ལེ་སྒོ་ཕྱེ་འགོ་བཙུགས་པ་ཡིན་ན་ཡང་བོད་པ་ཚོ་སོ་སོ་སོ་གཞིས་ཆགས་རེད། སློབ་གྲྭ་རེད། དགོན་པ་ཁག་རེད། རྒན་གསོ་ཁང་ནང་ལ་འཛུལ་ཡ་འདི་དོགས་ཟོན་ཆེ་རུ་བཏང་བྱས་ནང་ལ་བཞུགས་ཡ་འདི་མང་བཞུགས་དགོས་ཀྱི་འདུག་གང་ཟེར་ན་མི་འབོར་ག་ཚོད་མང་མར་ཐོན་པ་དང་མཉམ་དུ་ང་ཚོས་མར་ཐོན་བཞག་པ་ཡིན་པ་ཡིན་ན་ཨ་ནི་ན་ཚ་འགོས་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ད་དགོན་པ་གཅིག་ལ་ཨ་ནི་དགེ་འདུན་པ་གཅིག་གཉིས་སྙུང་བ་ཡིན་པ་ཡིན་ན། གཞིས་ཆགས་གཅིག་ལ་མི་གཅིག་ན་བ་ཡིན་པ་ཡིན་ན། སློབ་གྲྭ་གཅིག་ལ་མི་གཅིག་ན་བ་ཡིན་པ་ཡིན་ན། སློབ་གྲྭ་སྒོ་རྒྱག་དགོས་རེད། གཞིས་ཆགས་སྒོ་རྒྱག་དགོས་རེད། ཨ་ནི་དགོན་པ་སྒོ་རྒྱག་དགོས་རེད། ཉེ་ཆར་ང་ཚོའི་ལྡི་ལི་ནས་ནི་ཛམ་མུ་དིན་ནས་ཨ་ནི་རྒྱ་གར་ཡུལ་མི་ད་འདི་འདྲའི་ཕ་གིའི་ཆོས་ཚོགས་ཚོགས་བྱས་ན་ཚ་འདི་ཁྱབ་བྱས་ད་ལྟ་རྒྱ་གར་ནང་ལ་30%་ཁྱབ་མཁན་མང་ང་ནི་ཁོ་རང་ཚོ་དང་འབྲེལ་བ་ཡོད་པ་བཤད་བསྡད་ཀྱི་འདུག་བ། བཤད་དུས་སྒང་ལ་བོད་པ་གཙོས་པའི་རྒྱ་གར་ནང་ནས་འདི་སྒང་ལ་ཚོར་བ་ཤུགས་ཆེན་པོ་ངོས་ནས་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། འདི་སོང་ཙང་ཨ་ནི་ང་ཚོ་དགོན་པ་རེད། ཨ་ནི་གཞིས་ཆགས་རེད། སློབ་གྲྭ་རེད། སྡེ་བ་གཅིག་ལ་ཨ་ནི་རྒན་གསོ་ཁང་། སྡེ་བ་གཅིག་ལ་ནད་པ་གཅིག་བྱུང་བ་ཡིན་པ་ཡིན་ན་ཆ་ཚང་སྒོ་རྒྱག་མ་ཚད། ཨ་ནི་ས་གནས་ཀྱི་ཉེ་འཁོར་གྱི་ཡུལ་མི་དང་མཉམ་དུ་འབྲེལ་བ་ཐོག་ནས་ཡིན་པ་ཡིན་ན་ཡང་དོ་ཕོག་འགྲོ་ཡའི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། འདི་སོང་ཙང་ཨ་ནི་ཕྱི་ཟླ་5་པ་འདི་ཨ་ནི་གང་ཐུབ་ཐུབ་ཆ་ཚང་ང་ཚོ་ནང་རང་འཛུལ་ནས་བཞུགས་རོགས་གནང་ཞེས་ཅིག་ཞུ་ཡ་འདི་ལ་ནས་ད་ཕྱི་ཟླ་5་པ་ནང་ས་ག་ཟླ་བ་འཁེལ་གྱི་འདུག་ཕྱི་ཟླ་5་པའི་ཚེས་23་ནས་ཕྱི་ཟླ་6་པའི་ཚེས་15་བར་དུ་ཚེས་པ་1་ནས་ཚེས་པ་15་རེད་ཤག་ད་སྨྱུང་གནས་ཞུ་ཡ་དང་ཨ་ནི་གཞིས་ཆགས་ནང་ལ་དགོན་སྡེ་ཁག་ཆོས་ཕྱོགས་ག་རེ་གནང་ཡོད་ནའི་འདི་གནང་བྱས་ཞུས་པ་ཡིན་ན་ཡག་ཤོས་བཟོ་འདྲ་པོ་ཞིག་རེད་བསྡད་ཤག་ཞེས་ཅིག་ད་ངས་འབོད་སྐུལ་ནན་ཏན་ཞུ་ཡ་འདི་ཡིན། གང་ཟེར་འདི་མ་བྱས་ན་ཨ་ནི་ཡང་ང་ཚོ་ག་ཟེར་དགོས་རེད། ཉེན་ཁ་ཆེན་པོ་ཞེ་དྲག་ཆགས་ས་རེད་ཞེས་ཅིག་ཞུ་ཡ་གཙོ་བོ་འདི་ཡིན། དེ་ནས་ད་གཞིས་ཆགས་ཁག་ཚང་མ་ལ་གལ་ཏེ་ང་ཚོ་བསམ་པ་ལ་ད་ཁ་ཐོར་གཞིས་ཆགས་རེད། འདི་ག་ལ་ཉེན་ཁ་ཆེ་ཤོས་རེད་བསམ་གྱི་འདུག་དེ་ནས་གཞིས་ཆགས་ཁག་ནང་ལ་ན་མཁན་ཅིག་ཡོང་ད་སྲིད་པ་རེད་བསམ་གྱི་འདུག་འདི་དཔེར་ན་ད་བོད་པའི་གཞིས་ཆགས་ཁག་འགྲོ་ས་ཁག་མང་ཆེ་རེཌ་ཛོན་རེད་འདུག་བ། ད་མའི་སོར་རེཌ་ཛོན་རེད། བོད་པ་འགྲོ་ས་མང་ཤོས་ཆགས་བསྡད་ཡོད་རེད། སྦེང་ལོར་རེཌ་ཛོན་རེད། ལྡི་ལི་རེཌ་ཛོན་རེད། ཀལ་ཀ་ཏ་གཙོས་པའི་ཨ་ནི་མུམ་བའི། བོད་པ་འགྲོ་ས་མང་ཆེ་རེཌ་ཛོན་ཟེར་དགོས་རེད་བ། ད་ཉེན་ཁ་ཆེ་ཤོས་ས་ཆ་ཆགས་ཡོད་དུས་སྒང་ལ་འདི་ག་ལ་ག་ཚོད་ཐེབས་པ་ཡིན་ན་ཡང་ན་ཚ་འགོས་ཉེན་ཁ་དེ་ཆེ་རུ་ཡོད་རེད་བ། འདི་སོང་ཙང་ཨ་ནི་དེ་འདྲས་ན་ཚ་བྱུང་ཡག་གི་ཉེན་ཁ་ཡོད་རེད་བསམ་གྱི་འདུག་འདི་ཆེད་དུ་ད་འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་མང་པོ་གནང་། དེ་ནས་ས་གནས་འགོ་འཛིན་དང་ནང་སྲིད་ནས་འགན་འཁུར་བཞེས་པའི་ཐོག་ནས་ང་ཚོ་གཞིས་ཆགས་ཁག་ཁག་ལ་ཀོ་རན་ཊིན་བྱེད་ས། གལ་ཏེ་དོགས་པ་ཟ་ས་དང་ཨ་ནི་ན་མཁན་བྱུང་ན་བྱས་བྱས་ས་ཆ་ང་ཚོ་ཟུར་བཀག་བྱས་བཞག་ཡོད་རེད། ད་འདི་ད་ལྟ་ས་གནས་ཁག་འདི་འདྲས་འགའ་ཤས་ཡག་པོ་ཞེ་དྲག་གནང་གི་འདུག་འདི་གས་ག་བ་ག་བ་ཡོད་པའི་རྩད་གཅོད་གནང་བྱས་དོགས་པ་ཟ་བྱས། ད་ཚ་བ་འབར་བ་བཟོ་འདྲ་པོ་དང་མིད་པ་ཚ་བ་བཟོ་འདྲ་པོ་དང་གློ་རྒྱག་པ་འདི་འདྲས་བྱུང་བ་ཡིན་པ་ཡིན་ན་ལམ་སང་འཕྲོད་བསྟེན་སྨན་ཁང་ནས་སྨན་ཞབས་པ་ད་ང་ཚོ་ནང་ནང་བཅར་བྱས་ད་ཚ་བ་བརྟག་དཔྱད་བྱེད་དགོས་རེད། འདི་འདྲས་མིན་ལམ་སང་ཁ་པར་བཏང་བྱས་སྨན་ཞབས་པ་ཡོང་བྱས་བརྟག་དཔྱད་བྱེད་རོགས་བྱེད། བརྟག་དཔྱད་བྱས་ཚར་བའི་གཞུག་ལ་ཉི་མ་གཉིས་གཉིས་གསུམ་གསུམ་རྗེས་ལ་ཡང་དྲག་གི་ཡོད་རུང་མེད་རུང་བསྐྱར་དུ་བསྐྱར་དུ་བརྟག་དཔྱད་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ད་འདི་འདྲའི་དོགས་པ་ཟ་བ་བྱུང་བ་ཡིན་ན་ན་ཚ་རེད་བསམ་ན་ལམ་སང་ང་ཚོ་ཟུར་བཀག་ཡོད་ས་ཁང་པ་ནང་འཛུལ་བྱས་བསྡད་དགོས་ཡ་དེ་གལ་ཆེན་པོ་རེད་འདུག་མ་གཏོགས་སོ་སོ་ནང་མི་མཉམ་དུ་བསྡད་བསྡད་པ་ཡིན་ན་སོ་སོ་ན་བ་ཡིན་ན་ནང་མི་ན་ཨ་ནི་ཁྱིམ་མཚེས་ཚང་མ་ན་གཞིས་ཆགས་ཡོངས་ལ་ཁྱབ་ཡ་གི་ཉེན་ཁ་འདུག་དེ་ང་ཚོ་གཞིས་ཆགས་ཁག་ཚང་མ་ལ་ནི་ཟུར་བཀག་བྱས་བཞག་ཡ་རེད། རྡ་རམ་ས་ལ་རྩོད་གཞི་ལ་ད་ང་ཚོ་སྣེ་ལེན་ཁང་ལ་ཁང་མིག་ཁང་པ་རང་གཉིས་ཡོད་རེད། གཅིག་དེ་ན་བ་བྱས་པ་ཡིན་པ་ཡིན་ན་བྱས་བྱས་ད་ཁང་པའི་མིང་གཅིག་ལ་པོ་ཏ་ལ་གཅིག་ལ་ནོར་བུ་གླིང་ག་ཡིན་ས་ཡོད། དེ་སོང་ཙང་ཨ་ནི་ཡང་དོགས་པ་ཟ་དགོས་ཡ་དེ་འདྲའི་ཁང་པ་དེ་ང་ཚོ་རྡ་རམ་ས་ལ་ལ་གྲ་སྒྲིག་བྱས་བཞག་ཡོད། དེ་སོང་ཙང་བཞུགས་སྒར་རྡ་རམ་ས་ལ་བཞུགས་མཁན་དེ་འདྲའི་ཡོད་པ་ཡིན་ན་ཡང་ཨོ་ད་ང་ན་གི་འདུག་བསམ་པ་ཡིན་ན་ལམ་སང་བདེ་ལེགས་སྨན་ཁང་འབྲེལ་བ་གནང་། འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་། ཨ་ནི་ང་ཚོའི་སྡེ་བ་ཨ་ནི་ཟུར་བཀག་བྱས་བཞག་པའི་ཁང་མིག་དེ་འདྲའི་ཕུལ་མཐུན་རྐྱེན་སྦྱར་ཡ་ང་ཚོའི་ཐོག་ནས་གྲ་སྒྲིག་ཡོད་བྱས་བྱས་ཞུ་ཡ་གཙོ་བོ་འདི་ཡིན། དེ་ནས་ད་འདི་སོ་སོ་གི་གང་ཟེར་ ཁ་རས་གོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཁ་རས་འདི་ཚན་རིག་མཁས་པ་མང་པོ་ཅིག་ཟེར་གྱི་འདུག་ཨེ་ཤ་ཡ་ལ་ནད་ཡམས་འདི་ཏོག་ཙམ་ཉུང་ང་ཁྱབ་ཡ་ད་འདི་རྒྱ་ནག་ལ་བྱུང་བ་རེད། ད་ཡིན་ནའི་སྤྱི་ཡོངས་ལ་ཏོག་ཙམ་ཉུང་ང་ནུབ་ཕྱོགས་ལ་མང་ང་ཡིན་དགོས་རྒྱུ་མཚན་གཅིག་འདི་དུས་རྒྱུན་དུ་ནས་ཨེ་ཤ་ཡ་ནང་ལ་ཁ་རས་གོན་ཡ་གི་དར་སྲོལ་ཡོད་རེད། དམིགས་བསལ་ཇ་པན་རེད། དེ་བ་ག་བ་ཡིན་ནའི་ཁ་རས་གོན་ཡ་དར་སྲོལ་ཤུགས་ཆེན་པོ་ཞེ་པོ་ཡོད་ཙང་ཨ་ནི་མ་འགོས་ཡ་ལ་ཨ་ནི་འདི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་མུམ་བའི་ལྡི་ལི་ཡིན་པ་ཡིན་ན་ད་རྒྱལ་ས་གཉིས་ཀ་ལ་གྲོང་ཁྱེར་གཉིས་ཀ་ལ་རེད། ད་ཁ་རས་ཡིན་གཅིག་མིན་གཅིག་གོན་དགོས་རེད་ཟེར་བཀོད་ཁྱབ་འགྲོ་ཚར་བ་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་ཁ་རས་དེ་ཡིན་གཅིག་མིན་གཅིག་མཆོད་ནས་ཕེབས་རོགས་གནང་བྱས་བྱས་ཞུ་ཡས་གཙོ་བོ་དེ་ཡིན། དེ་ནས་མཚམས་མཚམས་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་གནས་ཚུལ་རྫུན་མ་བཀྲམ་མཁན་དེ་འདྲས་ཡོང་གི་འདུག་ལ། ད་རང་རང་ང་ཚོ་མ་འགྲིག་ནི་རེད་བ། སྔོན་མ་གནས་ཚུལ་རྙིང་པ་ཞེ་པོ་ཅིག་ཡིན་རྒྱུ་ཅིག་ད་བོད་པའི་གི་ཨ་ནི་ཡང་ས་ཆ་འདི་འདྲ་ཅིག་ལ་ཨ་ནི་རྒྱ་མི་འདི་འདྲ་བསྡད་ཡོད་རེད། ག་རེ་རེད་བྱས་བྱས་གནས་ཚུལ་འདི་སྤྱི་ཚོགས་དྲ་རྒྱ་ནས་ཡང་གང་ལ་གང་འཚམ་ཁྱབ་དེ་འདྲ་འགྲོ་བསྡད་ཀྱི་འདུག་དེ་སོང་ཙང་ཨ་ནི་ཁ་སང་སྔོན་མ་ཞུས་པ་ཡིན། ལར་ནས་སྤྱི་ཚོགས་དྲ་རྒྱ་ཉུང་ཉུང་ལྟ་རོགས་གྱིས། ནད་ཡམས་དང་འབྲེལ་བའི་ཐོག་ནས་གནས་ཚུལ་བདེན་པ་ཡིན་ལ་མིན་ལ་མང་པོ་ཞིག་ཡོད་དུས་སྒང་ལ་ད་སེམས་འཚབ་བྱས་ཨ་ནི་སོ་སོ་སོ་སེམས་ཁྲལ་བྱེད་རོགས་རེད་མ་གཏོགས་ཕན་ཐོགས་ཡོད་མ་རེད། གཞུང་འབྲེལ་རང་གི་དྲ་རྒྱ་དང་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་འདི་གས་ཨ་ནི་ལྟ་དགོས་གལ་ཆེན་པོ་རེད། ད་རང་ཞུ་བ་ང་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་བའི་ཐོག་གནས་ཚུལ་དེ་དང་པོ་རང་མཐོང་ཡོང་དུས་ང་ཡང་སེམས་འཚབ་ཆེན་པོ་ཞེ་དྲག་སྐྱེས་སོང་། དེ་ཡོང་དུས་སྒང་ལ་ད་འདི་ཡུལ་མི་དེ་ཚང་མ་ལ་ཁྱབ་འདི་འདྲས་བྱས་པ་ཡིན་པས་དཔེ་བསགས་ཀྱི་རེད། སྤྱི་ཚོགས་དྲ་རྒྱ་ལ་གང་ལ་གང་འཚམ་ཁྱབ་འགྲོ་བཞག་གི་འདུག་ཡིན་ནའི་སྟབས་ཡག་བྱས་ས་གནས་ཀྱི་རྫོང་དཔོན་གྱི་ལས་ཁུངས་ནས་གནས་ཚུལ་འདི་རྫུན་མ་རེད་བྱས་བྱས་མར་གསལ་བསྒྲགས་བྱས་བཞག་ད་ཡིན་ན་ཡང་རྫུན་མ་རེད་ཟེར་ཡ་འདི་གནས་ཚུལ་ཉུང་ང་ཁྱབ་ཀྱི་རེད། ནམ་རྒྱུན་གནས་ཚུལ་རྫུན་མ་འདི་མང་ང་ཁྱབ་ཀྱི་རེད། ཨ་ནི་ཡང་བཀྲམ་མཁན་མང་ཆེ་བོད་པ་རང་ཆགས་བསྡད་པ་ཡིན་ན་ཡག་པོ་མི་འདུག་དེ་སོང་སྤྱི་ཚོགས་དྲ་རྒྱ་འདི་ཉུང་ང་གཟིགས་རོགས་གནང་། འདི་ནས་གཞུང་འབྲེལ་ཐོག་ནས་གནས་ཚུལ་ག་རེ་ཡོད་པ་འདི་ང་ཚོའི་གཞུང་འབྲེལ་ཐོག་ནས་གསལ་བསྒྲགས་གནང་གི་རེད་ཞེས་ཞུ་ཡས་གཙོ་བོ་འདི་ཡིན། འདི་ནས་ཚང་མ་ལྕགས་པོ་གནང་རོགས་གནང་། བྱས་བྱས་ཞུ་ཡས་ད་ག་རང་ཡིན། ད་ལས་འདི་ནས་ད་ཤེས་རིག་བཀའ་བློན་ནས་ཨ་ནི་ཤེས་ཡོན་དང་འབྲེལ་བའི་ཤེས་རིག་ལས་ཁུངས་ཕྱག་ལས་ག་རེ་གནང་དགོས་ཡོད་མེད་གསུང་གི་རེད། དེ་ནས་ཨ་ནི་ཨེམ་ཆི་ཚེ་རིང་མཚམས་གཅོད་ལགས་ནས་གསུང་གི་རེད། ཐུགས་རྗེ་གནང་། ཐོག་མར་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་དང་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ཆ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་བྱུང་བའི་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཨ་ནི་ང་ཚོ་སློབ་གྲྭ་ཁག་དེ་ཚོ་ད་ལྟ་གནས་སྐབས་རིང་ལ་སྒོ་བརྒྱབ་དགོས་པའི་གནས་སྟངས་དུ་ཆགས་བསྡད་ཡོད་རེད། ཨ་ནི་དེ་གི་སྐབས་ལ་ཨ་ནི་ང་ཚོའི་ད་ལྟ་ཕྲུ་གུ་ཚོའི་གི་ཨ་ནི་ཅིག་ཤེས་ཡོན་ད་ཅིག་སློབ་གྲྭ་ནང་ལ་སློབ་ཁྲིད་གནང་བ་ནང་བཞིན་ད་ཡོང་གི་མ་རེད་དེ། ཡིན་ན་ཡང་ད་ཅིག་འཐུས་ཤོར་མ་འགྲོ་བའི་སླད་ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ནས་སྤྱི་ཡོངས་ཀྱི་ང་ཚོའི་ལམ་སྟོན་དེ་འདྲའི་རིམ་པ་ཁ་ཤས་ཤིག་མར་ཕུལ་གྲུབ་པ་ཡིན། ཨ་ནི་ཡིན་ན་ཡང་ད་ད་རེས་ཀྱི་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་ནི་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ཕྲུ་གུའི་གི་ཤེས་ཡོན་འདི་ད་ལྟ་མུ་མཐུད་ནས་ཅིག་གི་ག་རེ་སོ་སོའི་རང་ཁྱིམ་ནང་དུ་ཡང་ཅིག་གི་ག་ལ་གང་འཚམ་ཅིག་གནང་ཐུབ་ཡས་ཀྱི་མཐུན་འགྱུར་འདྲ་ག་རེ་ག་རེ་གནང་ཡོད་མེད་དེ་ངས་མར་མདོར་བསྡུས་མདོར་བསྡུས་བྱས་འདུག་ཅིག་གི་ཞུ་འདོད་བྱུང་སོང་། ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་ལྟ་གཞི་རིམ་སློབ་མའི་བོད་ཡིག་སློབ་སྦྱོང་གི་དྲ་ཚིགས་བོད་ཡིག་སློབ་སྦྱོང.com ཞུ་གི་ཡོད་རེད། ཨ་ནི་འདི་ད་ང་ཚོ་ཡིན་ཡ་བཟོ་ཡས་འདི་སྔོན་མ་2017ཟེར་བ་ཅིག་ནས་བཟོས་བྱས་ན་ང་ཚོ་འདིའི་ནང་ལ་གལ་ཆེན་པོ་གཅིག་ད་ད་ལྟའི་སྐབས་ལ་བེད་སྤྱོད་ཆེན་པོ་ཡོང་ཡས་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་གཞི་རིམ་འོག་མའི་གི་འཛིན་གྲྭ་དང་པོ་ནས་ལྔ་པ་བར་གྱི་ཨ་ནི་སློབ་ཚན་གསུམ་བོད་ཡིག་ཨང་རྩིས་བྱས་ཚན་རིག་སློབ་ཚན་གསུམ་གྱི་ཨ་ནི་སློབ་ཁྲིད་ཀྱི་བརྙན་ཐུང་འདུག་ས་འདི་ནང་ལ་ད་དྲ་ཚིགས་འདིའི་ཐོག་ནས་ཨ་ནི་གཟིགས་ཐུབ་ཡས་དང་། ཨ་ནི་འདི་མ་ཟད་ཨ་ནི་ད་ལྟ་གཅིག་གི་སྒྲུང་དེབ་རིགས་རེད་ར། བྱིས་སྒྲུང་རིགས་རེད། དེ་འདྲའི་མང་པོ་ཅིག་སློབ་ཁྲིད་ཀྱི་ཁྲིད་ཆས་དེ་འདྲའི་མང་པོ་ཅིག་ང་ཚོས་ད་ལྟ་བོད་ཡིག་སློབ་སྦྱོང.com གི་ཐོག་ནས་འདུག་སེ་ཕབ་ལེན་གནང་ཐུབ་ཡ་དང་གཟིགས་ཐུབ་ཡ་དང་ལྗགས་ཀློག་གནང་ཐུབ་ཡ་མེད་དེ་འདྲའི་གི་མཐུན་འགྱུར་ཅིག་འདུག་སེ་རྒྱག་བཞག་ཡོད། ཨ་ནི་སྤྱིར་བཏང་ད་ལྟ་འདུག་སེ་ཞུས་པ་ཡིན་ན་ད་ལྟ་ཁ་སང་སྤྱི་ཟླ་གསུམ་པ་ནས་བྱས་ཕྱིན་ནས་ད་ལྟ་ ང་ཚོའི་ག་རེ་ཟེར་དགོས་རེད། ང་ཚོའི་གི་ད་ལྟ་དྲ་ཚིགས་དེ་གཟིགས་མཁན་དེ་ག་ལ་གང་འཚམ་འདྲ་བོ་ཅིག་ད་ཅིག་ལྡབ་གཉིས་འདྲ་བོ་ཅིག་མང་རུ་ཕྱིན་ཤག་ད་ད་ལྟ་སྤྱི་ཟླ་4པའི་ནང་ལ་ད་དེ་བས་ཀྱང་དེ་མང་རུ་ཕྱིན་ཤག་དེ་འདྲ་སོང་ཙང་ད་ལྟ་དེ་བོད་ཡིག་སློབ་སྦྱོང་.com་དེ་བེད་སྤྱོད་ད་ལྟ་ཡག་པོ་བཏང་གནང་གི་ཡོད་ས་རེད། དེ་འདྲ་སོང་ཙང་ཅིག་གི་སློབ་མ་ཚོ་ཡིན་པ་ཡིན་ནའི་རེད། ད་གཙོ་བོ་ཕ་མ་ཚོའི་ངོས་ནས་ཨ་ནི་དེ་བེད་སྤྱོད་ཡག་པོ་བཏང་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་དང་། ད་དུང་མུ་མཐུད་ནས་ཨ་ནི་དེ་ང་རང་ཚོ་ད་ལྟ་མཐུན་འགྱུར་གང་ཡོད་པ་དེ་གས་ཨ་ནི་བེད་སྤྱོད་བཏང་གནང་རོགས་གནང་ཟེར་ནས་ཞུ་ཡས་གཅིག་དེ་ཡིན། དེ་ནས་ད་ལྟ་ང་ཚོའི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པའི་གི་ཆེད་དུ་ཨ་ནི་ང་ཚོས་དྲ་ཐོག་ནས་སློབ་ཚན་ཁྲིད་ཡས་ཀྱི་ཨ་ནི་ཅིག་གི་མཐུན་འགྱུར་ཅིག་འདུག་ཞུས་བཞག་ཡོད། ཨ་ནི་དེ་ང་ཚོ་ད་ལྟ་སློབ་ཚན་གསུམ་བོད་ཡིག་ཨང་རྩིས་བྱས། ཨ་ནི་ཚན་རིག་གི་སློབ་ཚན་གསུམ་ཅིག་ང་ཚོས་ད་བོད་ཀྱི་བརྙན་འཕྲིན་གྱི་བརྒྱུད་ཨ་ནི་ང་ཚོ་ད་ལྟ་དགེ་རྒན་གྱི་མཐུན་འགྱུར་དེ་ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་འདུག་དགེ་རྒན་ག་རེ་ཟེར་དགོས་རེད། ཉམས་མྱོང་ཅན་རེད་བ། འདི་རྒན་ལགས་གཉིས་ང་ཚོ་ད་རྒྱུས་སྟོན་པ་དེ་འདྲ་རེད། དེ་འདྲ་སོང་ཙང་དེ་འདྲའི་གི་མཐུན་འགྱུར་གྱི་འོག་ལ་ང་ཚོ་འདུག་སེ་མཐུན་འགྱུར་བྱ་ཐུབ་པ་བྱུང་ཡོད། ད་ལྟ་དྲ་ཐོག་གི་སློབ་ཁྲིད་ཀྱི་བརྙན་ཐུང་དེ་ངས་གཟིགས་མཁན་ཡང་ག་ལ་གང་འཚམ་མང་པོ་འདུག་ཨ་ནི་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཡང་གཅིག་འདི་ད་འདི་ཚང་མ་དྲ་ཐོག་ཡིན་པ་སོང་ཙང་ཡང་གཅིག་གི་ཁྱིམ་ཚང་དང་སྤུ་གུ་འདི་འདྲ་མང་པོ་ཅིག་ལ་ཡང་གཅིག་གི་ག་རེ་ཟེར་དགོས་རེད། འདི་དྲ་ཐོག་ནས་འདི་ག་རེ་ཟེར་དགོས་རེད། གཟིགས་དགོས་ཀྱི་ཡོད་སོང་ཙང་ཡང་གཅིག་གི་དྲ་གི་མཐུན་འགྱུར་དང་ད་དྲ་གི་ཅིག་མགྱོགས་ཚད་དང་དེ་འདྲའི་གི་ཐོག་ནས་ཡང་དཀའ་ངལ་དེ་འདྲའི་ཕྲན་བུ་འཕྲད་ཀྱི་ཡོད་པའི་གི་གནས་ཚུལ་གོ་ཐོས་བྱུང་སོང་། དེ་འདྲ་སོང་ཙང་ད་ལྟ་བོད་ཀྱི་བརྙན་འཕྲིན་གྱི་མཐུན་འགྱུར་གྱི་འོག་ལ་ཨ་ནི་ད་ཁོ་རང་ཚོས་ཀྱི་ད་ལྟ་འཛིན་གྲྭ་དྲུག་པ་བདུན་པའི་གི་དྲ་ཐོག་གི་སློབ་ཚན་འདི་གས་ཨ་ནི་ད་ལྟ་དབྱིན་སྐད་ནང་ཞུས་པ་ཡིན་ན་ཀེ་བལ་བརྙན་འཕྲིན་ཐོག་ནས་མར་འདུག་སེ་བཏང་གནང་ཐུབ་ཡས་ཀྱི་འབད་བརྩོན་ཅིག་འདུག་སེ་ཞུ་གི་འདུག་ཟེར་ནས་ཞུ་ཡས་ཡིན། དེ་འདྲ་སོང་ཙང་ཡང་དེ་ག་རེ་ཟེར་དགོས་རེད། ཀེ་བལ་གཟིགས་མཁན་ཚོ་ལ་ཡིན་པ་ཡིན་ན་ཡང་དེའི་གི་མཐུན་འགྱུར་ཐོག་ནས་ཅིག་དྲ་བེད་སྤྱོད་བཏང་མ་དགོས་པའི་ཐོག་ནས་ཡང་གཟིགས་ཐུབ་ཡས་ཀྱི་མཐུན་འགྱུར་ཅིག་འདུག་སེ་ཞུ་ཡོད་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟ་འཛིན་གྲྭ་ད་གཞི་རིམ་ད་ང་ཚོ་གོང་མ་འཛིན་གྲྭ་དགུ་པ་10པ་དགུ་པ་ནས་12བར་གྱི་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་ང་ཚོས་ད་ལྟའི་ཆ་ལ་ང་ཚོའི་གི་འཆར་གཞིའི་ནང་ལ་ང་ཚོས་ད་འཛིན་གྲྭ་དགུ་པ་ནས་12བར་གྱི་སློབ་མ་ཚོའི་གི་ཨ་ནི་ཅིག་གི་ད་སློབ་ཚན་ཁྲིད་ཐབས་དང་ད་དྲ་ཐོག་བརྒྱུད་ནས་ཡིན་པ་ཡིན་ནའི་རེད། ཡང་ཅིག་བརྙན་ཐུང་དེ་འདྲའི་བརྒྱུད་ནས་ཁྲིད་ཡས་ཀྱི་དེ་མཐུན་འགྱུར་དེ་ད་ལྟ་ང་ཚོས་ད་ལྟ་བར་དུ་ང་ཚོ་བྱ་ཐུབ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་མགྱོགས་ནས་མྱུར་དུ་ཨ་ནི་དེ་བྱ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ཨ་ནི་ད་ལྟ་འཛིན་གྲྭ་10པ་དང་12དེ་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་དང་དེ་གའི་བཏང་དགོས་ཀྱི་ཡོད་པ་སོང་ཙང་ཏོག་ཙམ་ག་རེ་ཟེར་དགོས་རེད། ད་ཕ་མ་ཡིན་ནའི་སློབ་ཕྲུག་ཡིན་ནའི་ཅིག་ཏོག་ཙམ་ཐུགས་འཚབ་ཡོང་གི་ཡོད་ས་རེད། དེ་ཡིན་ན་ཡང་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན་ད་ལྟ་འཛིན་གྲྭ་10པ་དང་12འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ཚང་མས་གསན་ཡོད་ཀྱི་རེད། སྤྱིར་བཏང་ད་ལྟ་ད་ཅིག་ང་ཚོ་ཟླ་བ་མང་པོ་ཅིག་སློབ་གྲྭ་དུ་ཚུགས་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ཅིག་གི་དུས་རྒྱུན་གྱི་ཨ་ནི་ཅིག་གི་སློབ་ཚན་ཁག་གི་ད་ཅིག་སློབ་ཚན་མང་ཉུང་ཅིག་ཡོད་རེད་བ། དེའི་ནང་ལོགས་ཀྱི་དེ་ནམ་རྒྱུན་དེ་ལས་ད་ཉུང་རུ་བཏང་གི་རེད་ལབ་ནི་འདུག་ཅེས་གསུང་གི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གནས་ཚུལ་གོ་ཐོས་བྱུང་ས་ལ་ཨ་ནི་ད་ལྟ་སྤྱི་ཟླ་5པའི་གི་བདུན་ཕྲག་དང་པོའི་ནང་ལ་ཨ་ནི་ད་འཛིན་གྲྭ་10པ་དང་12ཀྱི་སློབ་ཚན་ད་ག་རེ་ག་རེ་ག་རེ་ཉུང་རུ་བཏང་གི་རེད་པས། འོ་འདི་གི་ཨ་ནི་གསལ་བསྒྲགས་དེ་སྤྱི་ཟླ་5པའི་གི་བདུན་ཕྲག་དང་པོའི་ནང་ལ་གནང་གི་རེད་གསུང་གི་འདུག་དེ་འདྲ་སོང་ཙང་ཨ་ནི་གསལ་བསྒྲགས་དེ་གནང་གྲུབ་པའི་རྗེས་ལ་ཨ་ནི་ང་ཚོས་ལམ་སང་ཨ་ནི་འཛིན་གྲྭ་10པ་དང་12ཀྱི་ཨ་ནི་སློབ་ཁྲིད་ཀྱི་བརྙན་ཐུང་འདི་གའི་གྲ་སྒྲིག་གནང་ཐུབ་ཡ་དང་། དེ་ནས་འདི་གའི་མར་ཅིག་ད་ང་ཚོ་དྲ་ཐོག་ནས་མར་ཅིག་ག་ཚོད་ཐུབ་ཐུབ་མར་སྤེལ་ཐུབ་ཡ་གི་ཐབས་ཤེས་འདི་ཞུ་ཡ་ཡིན་ཟེར་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་འཛིན་གྲྭ་གཞི་རིམ་གོང་མའི་གི་ཨ་ནི་ང་ཚོ་སློབ་ཚན་ཁྲིད་ཡས་འདི་གའི་ཡང་ང་ཚོས་ད་ཅིག་ང་ཚོའི་རྒྱ་གར་ནང་ལ་ཡོད་པའི་སློབ་སྡེ་ཁག་གསུམ། སམ་བྷོ་ཊ་བོད་སློབ་ཚོགས་པ་དང་ཨ་ནི་བོད་ཁྱིམ་གཉིས་ཀྱིས་ཨ་ནི་ང་ཚོའི་གི་མཉམ་རུབ་ཐོག་ནས་ཨ་ནི་རྒན་ལགས་ཚོ་ད་སློབ་གྲྭ་ཁག་སློབ་སྡེ་ཚང་མའི་ནང་ལ་དགེ་རྒན་ཡོད་པ་སོང་ཙང་ད་དགེ་རྒན་འདི་གའི་སློབ་སྡེ་གསུམ་གྱི་མཉམ་རུབ་ཐོག་ནས་ང་ཚོའི་དགེ་རྒན་ག་རེ་ཟེར་དགོས་རེད། དྲ་ཐོག་སློབ་ཚན་ཁྲིད་ཡས་ལ་ཅིག་གི་མཐུན་འགྱུར་གནང་ཐུབ་ཡས་ཀྱི་ང་ཚོ་འདུག་ས་ད་ལྟ་ག་རེ་ཟེར་དགོས་རེད། སློབ་སྡེ་ཁག་གསུམ་ལ་འབྲེལ་བ་ཞུས་བཞག་ཡོད། དེ་འདྲ་སོང་ཙང་ད་ཅིག་ད་ལྟའི་སློབ་ཚན་མར་ཉུང་རུ་བཏང་ཡས་ཀྱི་གསལ་བསྒྲགས་དེ་འདུག་བྱུང་བ་དང་ང་ཚོས་ད་སློབ་ཚན་ག་རེ་ག་རེ་འདུག་ཁྲིད་དགོས་དེ་ཡས་ང་ཚོ་མར་བང་སྒྲིག་བྱས་ནས་སློབ་ཚན་དེ་གའི་གྲ་སྒྲིག་བྱེད་ཡས་ཀྱི་ཐབས་ཤེས་དེ་ཞུ་གི་ཡིན་ཟེར་ནས་ཞུ་ཡས་ཡིན། འདི་ནས་ད་ལྟ་སྤྱིར་བཏང་ད་ལྟ་འཛིན་གྲྭ་གཞི་རིམ་གོང་མ་འདྲ་བོ་ཅིག་ཡིན་པ་ཡིན་ན་གཞི་རིམ་གོང་མའི་གི་ཕྲུ་གུ་དེ་ཚོ་ད་མང་ཆེ་ད་ཕྲུ་གུ་ལ་ད་ སློབ་ཕྲུག་སློབ་མ་ཚོ་ད་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་གི་རྨང་གཞི་དེ་ག་ལ་གང་འཚམ་ཅིག་ཡོད་པ་སོང་ཙང་ཨ་ནི་ཅིག་གིས་སོ་སོའི་ངོས་ནས་སློབ་ཚན་མང་པོ་ཅིག་ཡང་སོ་སོའི་ངོས་ནས་སྦྱོང་བརྡར་གནང་ཐུབ་ཡ་ར། སོ་སོའི་ངོས་ནས་ལྗགས་ཀློག་གནང་བྱས་ནས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བཟོད་སྒོམ་ཏོག་ཙམ་གནང་པའི་ཐོག་ནས་སློབ་ཁྲིད་ག་སོ་སོ་སློབ་སྦྱོང་གནང་པ་ཡིན་ན་ཡང་གནང་ཐུབ་ཡས་ཀྱི་སློབ་ཚན་དེ་འདྲའི་མང་པོ་ཡོད་རེད། ཡང་སློབ་ཚན་མང་པོ་ཅིག་ལ་ཡང་རྒན་ལགས་ཀྱི་ལམ་སྟོན་མེད་པ་ཡིན་ན་ཡང་དཀའ་ལས་ཁག་པོ་ཡོང་ཡས་དེ་འདྲའི་ཡོང་གི་རེད། དེ་འདྲ་སོང་ཙང་སོ་སོའི་གི་འཇོན་ཚོད་དཔག་ཚོད་ག་རེ་གནང་ཐུབ་པ་དེ་ཡོད་རེད་བ། སོ་སོ་དེ་གས་དེ་ཡང་ང་ཚོ་སློབ་མ་སོ་སོའི་ངོས་ནས་ཅིག་གི་ད་ད་ལྟ་སློབ་གྲྭ་མི་འདུག་ལབ་ནས་ར་ཅིག་ཁེ་གོ་ཅིག་མ་གནང་བ་ཅིག་ནས་ཞུ་གི་ད་ཡོད་གི་མ་རེད། ཡིན་ན་ཡང་ཅིག་དེ་སོ་སོའི་ངོས་ནས་ཅིག་ཐུགས་ཁུར་ཏོག་ཙམ་བཞེས་པའི་ཐོག་ནས་རེད་བ། ཨ་ནི་ཅིག་གི་སློབ་སྦྱོང་མུ་མཐུད་ནས་གནང་ཡས་རེད་བ། སོ་སོ་ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་རང་ཚོ་གཞི་རིམ་སློབ་གྲྭའི་གི་ཀློག་དེབ་འདི་གའི་ཚང་མ་ཨ་ནི་ཅང་ད་ཅིག་གི་རྒྱ་གར་གཞུང་གི་དྲ་ཚིགས་NCERT་གི་དྲ་ཚིགས་ནང་ཀློག་དེབ་ཚང་མ་མར་ཕབ་ལེན་ཞུ་ཡས་ཡོད་རེད། དེ་འདྲ་སོང་ཙང་ཅིག་ཀློག་དེབ་སོ་སོ་འཁྲིས་ལ་ཀློག་དེབ་མེད་པ་ཡིན་ན་ཀློག་དེབ་འདི་གའི་མར་ཕབ་ལེན་ཞུས་ར། ཅིག་གི་ཨ་ནི་སོ་སོ་ད་ཅིག་གི་ཁ་པར་ཡིན་པ་ཡིན་ནའི་རེད། ཅིག་གི་ཀམ་པིའུ་ཊར་དེ་འདྲ་ག་རེ་ཡོད་པ་འདི་ནང་ལ་མར་ཕབ་ལེན་ཞུས་པའི་ཐོག་ནས་ཨ་ནི་འདི་གའི་ཀློག་ཐུབ་ཡས་ར། ཕར་ཚུར་གྲོས་བསྡུར་གནང་ཐུབ་ཡས། སོ་སོ་འཛིན་གྲྭ་གཅིག་པ་འདི་འདྲ་མཉམ་དུ་གྲོས་བསྡུར་གནང་བྱས་ནས་འདི་འདྲའི་གི་ཐབས་ལམ་བརྒྱུད་ནས་སོ་སོའི་ངོས་ནས་ཅིག་གི་ཐབས་ཤེས་དེ་ངེས་པར་དུ་གནང་དགོས་འདུག་ར། ཨ་ནི་འདི་ལ་ཨ་ནི་ཕ་མ་ཚོའི་ངོས་ནས་ཡིན་པ་ནས་ཅིག་མཐུན་འགྱུར་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཅིག་ཞུ་ཡས་ཡིན། ཨ་ནི་འདི་མ་ཟད་ད་ལྟ་དྲ་ཚིགས་དེ་འདྲའི་མང་པོ་ཅིག་ཡོད་རེད་ར། དཔེར་ན་ངས་དཔེ་མཚོན་ཙམ་དུ་ཞུས་པ་ཡིན་ན་ད་ང་ཚོ་CBSE་དང་NCERT་གི་འདི་བཟོས་པའི་གི་ཨ་ནི་དྲ་ཚིགས་དཔེར་ན་དིག་ཤ་ཞུ་ཡས་ཅིག་ཡོད་རེད། འདི་ནང་བཞིན་ཡང་ན་Khan Academy་ཞུ་ཡས་ཅིག་འདུག་ར། དཔེར་ན་Khan Academy་འདྲ་བོ་ཅིག་དཔེར་ན་ཨང་རྩིས་སློབ་ཁྲིད་དེ་ཚོ་དཔེ་ཡག་པོ་འདུག་གསུངས་སོང་། དེ་འདྲ་སོང་ཙང་དེ་འདྲའི་གི་དྲ་ཚིགས་མང་པོ་ཞིག་འདུག་དེ་ཚོ་ཡང་བེད་སྤྱོད་བཏང་ཐུབ་པའི་ཐོག་ནས་ར། ཨ་ནི་ཅིག་གི་སློབ་ཕྲུག་ཚོའི་ངོས་ནས་སོ་སོའི་ད་ལྟ་སློབ་གྲྭ་མེད་པ་ཡིན་ན་ཡང་ནང་སོ་སོའི་རང་ཁྱིམ་དུ་ར་ཅིག་གི་སོ་སོ་སོའི་ངོས་ནས་ཅིག་གི་ག་རེ་ཟེར་དགོས་རེད། དུས་ཚོད་ཀྱི་རེའུ་མིག་དུས་ཚོད་སྟངས་འཛིན་གནང་ཡས་ཞུ་དེ་འདྲའི་གི་རེའུ་མིག་ཅིག་བཟོས་པའི་ཐོག་ནས་ཨ་ནི་སློབ་སྦྱོང་མུ་མཐུད་ནས་གནང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ལ། དེ་འདྲ་སོང་ཙང་འདི་ལ་ཨ་ནི་ཕྲུ་གུ་ཚོའི་ངོས་ནས་སྤུ་གུ་ཚོའི་ངོས་ནས་ཡིན་ནས་སོ་སོའི་ངོས་ནས་འབད་བརྩོན་གནང་དགོས་ཐུབ་ཡ། འདི་ནང་བཞིན་ཕ་མ་ཚོའི་ངོས་ནས་འདི་ལ་ཡང་ཅིག་མཐུན་འགྱུར་དང་ཅིག་གི་སྟངས་འཛིན་གནང་ཡས་དེ་ངེས་པར་དུ་གནང་རོགས་གནང་ཟེར་འདུག་ཅེས་འབོད་སྐུལ་ཤུགས་ཆེན་པོ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད། ད་ང་ཚོས་སྐད་ཡིག་སློབ་སྦྱོང་གི་སྤྱིར་བཏང་ང་ཚོ་ད་ཕྲུ་གུ་ཞིག་གི་ཤེས་ཡོན་དེ་ད་ཅིག་འཕེལ་རྒྱས་ག་ཚོད་འགྲོ་ཐུབ་ཀྱི་རེད་མ་རེད། ཕྲུ་གུ་དེ་སློབ་གྲྭ་ནང་ལ་མུ་མཐུད་ནས་ག་ཚོད་བར་དུ་གནས་ཐུབ་ཀྱི་རེད་གནས་མ་གནས་ལབ་ཡ་དེ་མང་པོ་ཞིག་ཨ་ནི་ང་ཚོའི་ཕྲུ་གུ་དེ་གི་ཨ་ནི་ཀློག་བཟང་པོ་ཡོད་མེད་དེ་ལ་ཨ་ནི་ཞེ་པོ་ཅིག་རག་ལས་ཀྱི་ཡོད་རེད་ཟེར། ཕྲུ་གུ་ཀློག་བཟང་པོ་ཡོད་པ་ཡིན་ན་ཀློག་རྩལ་ཡག་པོ་ཡོད་པ་ཡིན་ན་ཕྲུ་གུ་དེ་དངོས་གནས་མུ་མཐུད་ནས་སློབ་སྦྱོང་གནང་ཐུབ་ཡ། མུ་མཐུད་ནས་སློབ་གྲྭ་ནང་ལ་མཐར་ཕྱིན་པ་གནང་ཐུབ་ཡ་མེད་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། འདི་གནང་ཐུབ་ཀྱི་ཡོད་རེད་བསམ་སྤྱིར་བཏང་འདུག་སེ་གསུང་སྲོལ་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ཤེས་རིག་ལས་ཁུངས་ནས་ཨ་ནི་ཅིག་གི་ཕྲུ་གུ་ཚོས་ཀྱི་ད་ཅིག་གི་ག་རེ་ཟེར་དགོས་རེད། སྐད་ཡིག་བཀོལ་སྤྱོད་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ཨ་ནི་ང་ཚོས་བྲིས་རྩོམ་དང་དཔེ་ཀློག་གི་བྱ་འགུལ་ཅིག་འདུག་སྤེལ་ཡོད་རེད། ཁ་སང་སྤྱི་ཟླ་4པའི་ཚེས་8ནས་ཡིན་བསམ། ད་ལྟ་5པའི་གི་ཚེས་8ལ། དགོངས་དག་5པའི་གི་ཚེས་8ལ་ཨ་ནི་ང་ཚོ་དེ་དུས་ཚོད་དུས་བཀག་ཟླ་བ་གཅིག་གི་དུས་ཚོད་ཅིག་ཕུལ་ཡོད་རེད། འོ་འདི་དུས་བཀག་དེ་ཚང་གི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་སྤུ་གུ་དེ་ཚོ་ཚང་མ་རང་ཁྱིམ་དུ་བཞུགས་ཀྱི་ཡོད་སོང་ཙང་ཕ་མ་ཚོའི་ངོས་ནས་ཕྲུ་གུ་ཚོ་ལ་ཨ་ནི་ད་རྩོམ་གྱི་བྱ་འགུལ་དེ་ལ་ཨ་ནི་ངེས་པར་དུ་འཛུལ་ཞུགས་གནང་ཐུབ་ཡས་ལ་འབད་བརྩོན་གནང་རོགས་གནང་ཟེར་ཨ་ནི་ཞུ་ཡས་ཡིན། འདི་ངས་ཞིབ་ཕྲ་དེ་འདྲ་གང་ཡང་ཞུ་མ་དགོས་པ་བྱས། འདི་ནས་དེ་ནང་བཞིན་ཨ་ནི་ང་ཚོའི་ད་ལྟ་ད་ལྟའི་འདི་ང་ཚོ་འཛིན་གྲྭ་དང་པོ་ནས་བརྒྱད་པ་བར་གྱི་ཨ་ནི་བོད་ཀྱི་སྐད་ཡིག་རེད། དེ་ནས་ད་ང་ཚོ་འཛིན་གྲྭ་ད་ལྟ་འདི་གྲུབ་པ་དང་ང་ཚོ་ཡང་དབྱིན་ཇིའི་གི་ཨ་ནི་ཅིག་གི་ཡང་སྐད་ཡིག་གི་རྩོམ་བྲིས་དང་ཨ་ནི་དཔེ་ཀློག་གི་དེ་འདྲའི་གི་བྱ་འགུལ་ཅིག་ང་ཚོ་མུ་མཐུད་ནས་སྤེལ་ཡ། འཛིན་གྲྭ་5པ་ནས་8པ་བར་གྱི་ཕྲུ་གུ་ཚོ་ལ་སྤེལ་ཡ་གི་འདུག་སེ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་དེའི་རིགས་དེ་གས་ཚང་མ་ཨ་ནི་ཡང་ད་ཕ་མ་ཚོའི་ངོས་ནས་ཐུགས་སྣང་གནང་པའི་ཐོག་ནས་ཨ་ནི་ཕྲུ་གུ་ཚོ་ལ་འདི་ལ་འཛུལ་ཞུགས་གནང་ཐུབ་ཡས་ལ་ཨ་ནི་ངེས་པར་དུ་ཨ་ནི་ཕྱག་རོགས་གནང་རོགས་གནང་། དེ་ནང་བཞིན་ཨ་ནི་ད་ལྟ་ང་ཚོས་ད་ང་ཚོ་ཤེས་རིག་ལས་ཁུངས་ཀྱིས་ད་ང་ཚོས་མར་འབྲེལ་བ་ཐད་ཀར་གནང་ས་དེ་ང་ཚོའི་སློབ་སྡེ་ཁག་གི་འགན་འཛིན་ཚོ་ལ་གནང་གི་ཡོད་རེད། སློབ་གྲྭ་ཁག་གི་འགན་འཛིན་ཚོས་ཀྱིས་མར་སོ་སོའི་སློབ་སྡེ་གི་ཅིག་གི་སློབ་སྤྱི་དགེ་ཆེ་ལ་གནང་གི་ཡོད་རེད། ཁོང་རྣམ་པ་ཚོས་ཀྱིས་ནི་མར་སོ་སོའི་གི་སློབ་གྲྭའི་ནང་ཡོད་པའི་སློབ་གྲྭ་སོ་སོའི་གི་དགེ་རྒན་ཚོ་མཉམ་དུ་འབྲེལ་བ་གནང་དགོས། སློབ་གྲྭའི་དགེ་རྒན་ཚོས་ཀྱིས་ཨ་ནི་ཅིག་མང་པོ་ཅིག་ཕྲུ་གུ་མཉམ་དུ་ཐད་ཀར་སློབ་ཕྲུག་མཉམ་དུ་ཐད་ཀར་འབྲེལ་བ་ཡོད་པ་འདུག་ཡང་མང་པོ་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ན་ཅིག་གི་སློབ་གྲྭའི་གི་ཕ་མ་འདི་ཡོད་རེད། སྤུ་གུ་ཚོ་གི་ཕ་མ་དང་མཉམ་དུ་འབྲེལ་བ་ཡོད་པ་སོང་ཙང་འདི་གས་ཀྱི་བརྒྱུད་རིམ་འདི་གའི་ཐོག་ནས་ར་ང་ཚོ་ཚང་མས་ཀྱི་སོ་སོ་སོའི་གི་ག་རེ་ཟེར་དགོས་རེད། འགན་འདི་བཞེས་པའི་ཐོག་ནས་ང་ཚོའི་གནས་ཚུལ་གང་འདི་མ་གང་ཕུལ་བ་དེ་ག་ཚང་མ་མར་ཏག་ཏག་ཞིག་མར་སླེབས་ཐུབ་ཡ་དང་འདི་གས་ལ་འཛུལ་ཞུགས་གང་མང་མང་ཡོང་ཐུབ་ཡ་ལ་ང་ཚོ་ཚང་མས་ཀྱི་འདི་འབད་བརྩོན་ཞིག་གནང་རོགས་གནང་ཟེར་ནས་འདི་གཅིག་ཞུ་འདོད་བྱུང་སོང་། དེ་ནས་དེ་ནས་ད་ད་ལྟ་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཨ་ནི་ང་ཚོ་རྒྱ་གར་ནང་ལ་ཨ་ནི་རྒྱ་གར་ས་གནས་མང་པོ་ཅིག་ནང་ལ་ང་ཚོའི་གི་བོད་རིགས་ཀྱི་མཐོ་སློབ་ ནང་ལ་བོད་རིགས་སློབ་མ་མཐོ་སློབ་ནང་བསྐྱོད་བཞིན་པ་ཨ་ནི་ང་ཚོ་སློབ་མ་མང་པོ་ཅིག་ཡོད་རེད། ཨ་ནི་འདིའི་ནང་ལ་ད་ལྟའི་ག་རེ་ཟེར་དགོས་རེད། ཏོག་དབྱིབས་གཉན་རིམས་རྐྱེན་པས་ཀྱི་ཨ་ནི་ཅིག་གི་ཐེམ་སྤང་བཀག་རྒྱ་དེ་གི་འོག་ནས་ཨ་ནི་མང་པོ་ཅིག་གི་ག་རེ་ཟེར་དགོས་རེད། སོ་སོ་གི་ནང་ལ་ཕར་ལོག་མ་ཐུབ་ཡ། ཕ་མ་རྩ་ལ་ཕར་ལོག་མ་ཐུབ་ཡ། དེ་འདྲའི་རྐྱེན་བྱས་ནས་ཡང་མང་པོ་ཅིག་འདུག་ས་ལྷག་བསྡད་པ་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་འདྲ་སོང་ཙང་དེའི་གི་རིགས་དེ་ཡས་ལ་ཅིག་ག་རེ་ཟེར་དགོས་རེད། ཡང་དངོས་ཡོད་ཀྱི་དཀའ་ངལ་དཔེར་ན་ཆ་བཞག་ན་ཅིག་གི་ཁ་ཤས་ཡང་ཅིག་ཁང་གླའི་ཐོག་ལ་བཞུགས་མཁན་དེ་འདྲའི་མང་པོ་ཡོད་ས་རེད། དེ་འདྲའི་གི་ཅིག་གི་ད་དཀའ་ངལ་ཡོད་མཁན་གྱི་རིགས་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་རེད་བ། དངོས་ཡོད་ཀྱི་དཀའ་ངལ་ཡོད་མཁན་གྱི་དེའི་རིགས་དེ་འདྲའི་ཅིག་ལ་ང་ཚོས་ཀྱི་ད་ལྟ་སྤུ་གུ་ད་གྲངས་ཀ་200་ཙམ་ཅིག་ལ་ང་ཚོས་དེ་ནས་མ་ཅིག་མཐུན་འགྱུར་རོགས་རམ་ཆུང་ཆུང་ཅིག་གནང་ཡ་གི་ང་ཚོ་འདུག་འབད་བརྩོན་ཞུ་གི་ཡོད། ང་ཚོས་ད་ལྟ་ཕྲུ་གུ་མཐོ་སློབ་སློབ་མ་དེའི་རིགས་དེ་གས་རེད་བ། སོ་སོ་དཀའ་ངལ་དངོས་གནས་དཀའ་ངལ་ཡོད་པ་རེད་བ། ད་ལྟ་འདི་ཞུ་གི་ཡོད། ད་ད་ལྟའི་གི་ཐེམ་སྤང་བཀག་རྒྱ་དེ་གི་འོག་ནས་འདུག་དཀའ་ངལ་བྱུང་ནས་འདུག་ལྷག་བསྡད་པ་འདི་ཞུ་གི་ཡོད། ད་གཞན་པ་ཡང་མང་པོ་མཐོ་སློབ་ད་མང་སློབ་ཕྲུག་ད་མང་པོ་ཡོད་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་དཀའ་ངལ་ཅིག་གི་འོག་ལ་རེད་བ། ཨ་ནི་ལྷག་བསྡད་པ་རེད་བ། ཅིག་གི་ག་རེ་ཟེར་དགོས་རེད། ཁང་གླ་གི་དཀའ་ངལ་ཡོད་པ་རེད་ར། འདི་ནང་བཞིན་ཅིག་གི་ཡང་ཕ་མ་མཉམ་དུ་འབྲེལ་བ་གནང་མ་ཐུབ་པའི་ཐོག་ནས་དེ་འདྲའི་གི་ཅིག་གི་དངུལ་གྱི་དཀའ་ངལ་ར་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ང་ཚོའི་དེ་ལ་ལས་བྱེད་གཉིས་ཀྱི་ངས་འདུག་མཚན་དེ་མར་ཞུ་གི་ཡིན། ཁོ་རང་གཉིས་ལ་ཐད་ཀར་འབྲེལ་བ་གནང་རོགས་བྱེད་ཟེར་ནས་ཞུ་ཡས་ཡིན། འདི་དེ་ང་ཚོ་ད་ལྟ་སློབ་ཡོན་དང་སློབ་འཇུག་ཚན་པའི་འགན་འཛིན་ཨ་ནི་བསོད་ནམས་བཟང་མོ་ལགས་ཡིན་གཅིག་ཨ་ནི་གཉིས་པ་དེ་ད་ལྟ་སློབ་ཡོན་དང་སློབ་འཇུག་ཚན་པའི་ང་ཚོ་ལས་བྱེད་གཞན་པ་ཅིག་ཡོད། ཨ་ནི་ཁོ་རང་མཚན་ལ་བསྟན་འཛིན་བསམ་གྲུབ་ལགས་རེད། ཨ་ནི་ཁོ་རང་གཉིས་ལ་ཨ་ནི་ཐད་ཀར་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་བསོད་ནམས་བཟང་མོ་ལགས་ཀྱི་ཞལ་པར་ཨང་གྲངས་འདི་ཨ་ནི་9882322797། ཡང་བསྐྱར་ཞུས་ན། བསོད་ནམས་བཟང་མོ་ལགས་ཀྱི་ཞལ་པར་ཨང་གྲངས་འདི་9882322797་རེད་ཤག་དེ་ནས་ད་ལྟ་བསྟན་འཛིན་བསམ་གྲུབ་ལགས་ཀྱི་ཞལ་པར་ཨང་གྲངས་འདི་7018111983། ཡང་བསྐྱར་ཞུས་པ་ཡིན་ན། 7018111983་ཞེས་ཁ་པར་ཁོ་རང་གཉིས་ཀྱི་ཞལ་པར་ཨང་གྲངས་ད་ག་གཉིས་ཀ་ཨ་ནི་ད་ལྟ་ང་ཚོའི་བཀོལ་སྤྱོད་མཉེན་ཆས་ད་ལྟ་WhatsApp བརྒྱུད་ནས་འདུག་མཐུད་བཞག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཡང་ད་རྒྱ་གར་གྱི་མཐོ་སློབ་ནང་ལ་བསྐྱོད་བཞིན་པའི་ཕྲུ་གུ་དངོས་གནས་དཀའ་ངལ་ཡོད་པ་ཡིན་ན་ཐད་ཀར་དུ་འབྲེལ་བ་གནང་རོགས་གནང་། འདི་འབྲེལ་བ་གནང་ཚར་བའི་རྗེས་ལ་ཨ་ནི་ཁོ་རང་གཉིས་ཀྱིས་ལམ་སྟོན་གནང་གི་རེད་ར། གཙོ་བོ་ང་ཚོས་ཀྱི་ཨ་ནི་འདི་འགེངས་ཤོག་སྟབས་བདེ་པོའི་འགེངས་ཤོག་རྒྱག་མཁན་ཅིག་བཟོས་བཞག་ཡོད། འགེངས་ཤོག་འདི་རྒྱག་འདི་མཉམ་དུ་ཨ་ནི་ཅིག་གིས་སོ་སོ་མཐོ་སློབ་ག་པར་བསྐྱོད་ཀྱི་ཡོད་པ་ཡིན་ནའི་ར། ཨ་ནི་མཐོ་སློབ་འདིའི་ནང་ལ་ས་གནས་ས་ཐོག་གི་ཨ་ནི་སློབ་མའི་གི་ས་གནས་ཀྱི་སློབ་ཕྲུག་གི་ཚོགས་པ་ཆོ་ར་དེ་འདྲའི་གི་ཨ་ནི་རྒྱབ་གཉེར་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡོད་པ་བྱས། ཨ་ནི་གལ་སྲིད་ཡང་སློབ་ཕྲུག་ཚོགས་པ་དེ་འདྲའི་ཁེ་པོ་ཅིག་མེད་པ་ཡིན་ན་ཡང་ཅིག་གི་གཞོན་ནུ་གི་ཚོགས་པ་དེ་འདྲའི་གི་རྒྱབ་གཉེར་ཅིག་ཡོད་པའི་ཐོག་ནས་ཨ་ནི་ང་ཚོས་རྣམ་པ་ཚོས་གི་ཡ་འདུག་འབྲེལ་བ་གནང་རོགས། ངེས་པར་དུ་འབྲེལ་བ་གནང་རོགས་གནང་། འདི་ཡང་ད་ལྟ་ང་ཚོས་ད་ཅིག་མ་ག་རེ་ཟེར་དགོས་རེད། ད་ལྟའི་རོགས་རམ་དེ་མ་གང་མགྱོགས་མགྱོགས་གནང་ཐུབ་ཡས་ཆེད་དུ་ང་ཚོས་ཀྱི་ད་ལྟའི་སྤྱི་ཟླ་4པའི་ཚེས་30་བར་དུ་དུས་ཚོད་ཕུལ་གྱི་ཡིན། དགོང་དག་4པའི་གི་ཚེས་30་ནང་ཚུད་ལ་ཨ་ནི་རྣམ་པ་ཚོ་འབྲེལ་བ་གནང་ཚར་བ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོས་ཡང་ནང་སྲིད་དང་ཨ་ནི་འཕྲོད་བསྟེན་བཅས་ཤེས་རིག་ལས་ཁུངས་འོག་ལ་ཨ་ནི་ཅིག་ང་ཚོའི་ད་ལྟ་དབུས་ཉམ་ཐག་ཚོགས་ཆུང་གིས་ཨ་ནི་ངོས་འཛིན་གནང་པའི་ཡང་ང་ཚོའི་ཉམ་ཐག་གི་སློབ་མའི་གི་ཡང་ང་ཚོ་རིགས་ཅིག་ཡོད་རེད། ང་ཚོ་ཤེས་རིག་ལས་ཁུངས་ཆ་བཞག་པ་ཡིན་ན་ང་ཚོའི་ཉམ་ཐག་གི་ད་ང་ཚོ་ཨང་ཐོབ་ཅན་ཨང་ག་པ་ཞུ་གི་ཡོད་རེད། སི་དེ་འདྲ་སོང་ཙང་དེ་འདྲའི་གི་སློབ་ཕྲུག་རིགས་ང་ཚོ་297་ཙམ་ཅིག་འདུག་ཨ་ནི་ཁོ་རང་ཚོ་ལ་ད་ང་ཚོའི་ད་ལྟ་ཅིག་གི་རོགས་རམ་གྱི་ཚུལ་དུ་ཨ་ནི་ང་ཚོའི་ཕྲུ་གུ་རེ་ལ་ཨ་ནི་སྒོར་མོ་2000་2000་ཞིག་འདུག་ཕུལ་ཡས་ཀྱི་འདུག་སེ་མ་འབད་བརྩོན་ཞུ་གི་ཡོད་ཟེར་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོས་ཀྱི་ག་རེ་ཟེར་དགོས་རེད། ད་ད་ལྟའི་སྐབས་འདི་ལ་ཨ་ནི་སློབ་གྲྭའི་ནང་ལ་འཛིན་གྲྭ་ཚོགས་ཡ་དང་འདི་གའི་དེ་མེད་པ་སོང་ཙང་མང་པོ་ཅིག་དྲ་ཐོག་བརྒྱུད་ནས་ཡང་ཅིག་སློབ་ཚན་སྦྱང་ཐུབ་ཡ་དང་མུ་མཐུད་ནས་གནང་ཐུབ་ཡ་གི་དེའི་མཐུན་འགྱུར་དེ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ཅིག་གི་ག་རེ་ཟེར་དགོས་རེད། ཡང་མང་པོ་ཅིག་ལ་དྲ་གི་མཐུན་རྐྱེན་ག་ལྡང་ངེས་བཞིན་པ་མེད་པ་དེ་འདྲའི་དཀའ་ངལ་དེ་འདྲའི་ཡོད་ས་རེད། དེ་འདྲ་སོང་ཙང་ད་ལྟའི་ང་ཚོ་དཔེར་ན་ཆ་བཞག་ན་ཉམ་ཐག་གི་ཕྲུ་གུ་ཚོ་ཡིན་པ་ལ་ད་ལྟ་ང་ཚོ་ཕྱག་དངུལ་ཕུལ་ཡས་དེ་གཙོ་བོ་དེ་ཨ་ནི་དེ་འདྲའི་གི་རོགས་རམ་གྱི་ཆེད་དུ་ཡིན། དེ་འདྲ་སོང་ཙང་དེའི་གི་ཨ་ནི་ཅིག་གི་ཁོ་རང་ཚོ་གི་ཨ་ནི་ཅིག་གི་དྲ་ཐོག་གི་སློབ་ཚན་དེ་ཚོ་ཀློག་ཐུབ་ཡས་དང་སྦྱང་ཐུབ་ཡས་དང་དེ་འདྲའི་གི་དེ་ལ་ཐུགས་ཕན་གསོས་ཡས་ཅིག་འདུག་ཕུལ་གྱི་ཡོད་ལབ་ནས་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཚན་པ་གཅིག་ང་ཚོ་ད་ལྟ་མདུན་ལམ་ཚན་པ་ཞུ་ཡས་ཅིག་ཡོད་རེད། དེའི་ནང་ལ་ད་ང་ཚོས་སྤྱི་བཏང་ག་རེ་ཟེར་དགོས་རེད། ཨ་ནི་ཕྲུ་གུ་ད་སློབ་ཕྲུག་ཡིན་ནའི་འགྲིག་གི་འདུག་མཐོ་སློབ་ཡིན་པ་ཡིན་ནའི་འགྲིག་གི་འདུག་ཅིག་གི་ད་ཅིག་སེམས་ཁམས་དང་དེ་འདྲའི་གི་ཅིག་གི་ག་རེ་ཟེར་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་ཡོད་པ་དང་དེ་འདྲའི་ད་སྤྱི་བཏང་ཤེས་ཡོན་དང་འབྲེལ་བའི་གི་ད་ཅིག་དྲི་བ་དང་ཐུགས་འཚབ་དང་དེ་འདྲའི་ཡོད་པ་ཡིན་ན་དེ་འདྲའི་རིགས་དེ་གའི་ཚང་མ་ང་ཚོས་ད་མདུན་ལམ་ཚན་པའི་གི་དྲ་ཚིགས་ཀྱི་འོག་ལ་ནི་ང་ཚོས་ཞིབ་པ་ཨང་གྲངས་དང་དེ་གའི་ཚང་མ་ཕུལ་ཡོད་རེད། དེ་འདྲ་བྱས་ནས་འབྲེལ་བ་མུ་མཐུད་ནས་གནང་རོགས་གནང་། སྤྱི་བཏང་ད་ལྟ་མུ་མཐུད་ནས་མང་པོ་ཅིག་གིས་འབྲེལ་བ་གནང་གི་ཡོད་ས་རེད། ཨ་ནི་ལམ་སྟོན་ཞུ་གི་འདུག་དེ་འདྲ་སོང་ཙང་དེའི་མཐུན་རྐྱེན་དེ་གའི་ཨ་ནི་ངེས་པར་དུ་བེད་སྤྱོད་བཏང་གནང་རོགས་གནང་ལབ་ནས་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་ད་ལྟ་ད་ང་ཚོ་ཏོག་དབྱིབས་གཉན་རིམས་འདི་གི་རྐྱེན་པས་ནི་ང་ཚོ་དཀའ་ངལ་བྱུང་ས་ད་ང་ཚོ་འཛམ་གླིང་གང་སར་བྱུང་གི་ཡོད་པ་སོང་ཙང་ང་རང་ཚོ་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་པའི་གི་ད་བོད་རིགས་ཚོ་ལ་དཀའ་ངལ་གཅིག་པ་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཅིག་གི་ད་ཕ་ནས་ཕར་ཡིན་པ་ཡིན་ནའི་ད་ང་ཚོ་ཤེས་རིག་གི་ང་ཚོའི་དེ་ནས་ཕར་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་ཡོད་པ་དེ་ང་ཚོའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ཆགས་བསྡད་ཀྱི་འདུག་ད་སློབ་གྲྭ་དེ་གའི་ཡིན་པ་ཡིན་ན་ཡང་ཅིག་ད་ལྟའི་གནས་སྟངས་ཀྱི་རྐྱེན་པས་ད་འཛིན་གྲྭ་ཚོགས་ཐུབ་ཡས་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཅིག་གི་ཡང་རྒན་ལགས་མང་པོ་ཅིག་གིས་དྲ་ཐོག་ནས་སློབ་ཚན་ཁྲིད་གནང་ཐུབ་ཡས་དང་བོད་ཀྱི་ད་སྐད་ཡིག་གི་སློབ་ཚན་དེ་གའི་མུ་མཐུད་དུ་ཁྲིད་གནང་ཡས་དེ་འདྲའི་གི་མཐུན་འགྱུར་གནང་གི་འདུག་དེ་འདྲ་སོང་ཙང་ཁོང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་མ་ཟད་ད་ད་ལྟ་དཔེར་ན་ཆ་བཞག་ན་ང་ཚོའི་བོད་ཡིག་སློབ་སྦྱོང.com་ནང་གཞི་རིམ་འོག་མའི་གི་སློབ་ཚན་དེའི་རིགས་དེ་གས་ཨ་ནི་ང་ཚོས་ད་ལྟ་དཔེར་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གི་ནི་སློབ་མ་ཚོས་གི་ཅིག་བོད་ཡིག་སྐད་ཡིག་གི་སྦྱང་ཡ་བོད་ཡིག་གི་སྐད་ཡིག་བཀོལ་སྤྱོད་གནང་ཡ་མེད་དེ་འདྲའི་གི་ཆེད་དུ་ཐུགས་ཕན་ཏན་ཏན་གསོས་ཀྱི་རེད། དེ་འདྲ་སོང་ཙང་ཅིག་གི་མུ་མཐུད་ནས་དེ་གའི་མཐུན་རྐྱེན་ཡོད་པ་དེ་གའི་བེད་སྤྱོད་མུ་མཐུད་ནས་བཏང་གནང་རོགས་གནང་ཞུ་ཡས་ཡིན། སྤྱིར་བཏང་ད་ལྟ་ང་ཚོའི་གཞི་རིམ་སློབ་མའི་བོད་ཡིག་གི་དྲ་ཚིགས་བོད་ཡིག་སློབ་སྦྱོང.com་འདི་སྤྱིར་བཏང་གཟིགས་མཁན་མང་ཆེ་རྒྱ་གར་ནང་ལ་བྱས། ཨ་ནི་གཟིགས་མཁན་ད་མང་ཆེ་ཤོས་གཉིས་པ་དེ་ཨ་ནི་བྱང་ཨ་རི་ཁུལ་ཆགས་བསྡད་ཤག་དེ་འདྲ་སོང་ཙང་སྤྱིར་བཏང་བེད་སྤྱོད་བཏང་མཁན་མང་པོ་འདུག་ཡིན་ན་ཡང་ད་དུང་མུ་མཐུད་ནས་ཨ་ནི་ད་རང་རང་ཚོ་མཐུན་རྐྱེན་གང་ཡོད་པ་དེ་གས་ཨ་ནི་ག་རེ་ཟེར་དགོས་རེད། བེད་སྤྱོད་ཡག་པོ་ཞིག་བཏང་གནང་རོགས་གནང་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། འདི་ནས་ད་ངས་ཞུ་ཡས་ཚང་མ་ད་ག་རང་ཡིན། ད་འདི་ནས་མཐའ་མ་དེ་ལ་ཨ་ནི་ཅིག་ང་ཚོ་ཚང་མས་ཀྱི་ད་ལྟའི་གི་ཏོག་དབྱིབས་གཉན་རིམས་འདི་ཁྱབ་གདལ་མ་འགྲོ་བའི་སླད་ཨ་ནི་ང་ཚོ་ཚང་མ་ལ་ག་རེ་ཟེར་དགོས་རེད། འགན་ཡོད་པ་འདི་རེད་བ། ཨ་ནི་སོ་སོའི་འཕྲོད་བསྟེན་བདག་པོ་རྒྱག་ཡ་དང་རེད་བ། ཨ་ནི་འདི་གི་ཨ་ནི་སོ་སོ་བདག་གཅེས་ཡག་པོ་བྱེད་པ་འདི་གིས་ཨ་ནི་སོ་སོ་གཅིག་པུ་ལ་མིན་པར་མི་གཞན་ལ་ཕན་གྱི་ཡོད་པ་སོང་ཙང་དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱིས་འདི་དགོངས་པ་ལ་བཞག་པའི་ཐོག་ནས་ར་ཨ་ནི་སོ་སོའི་གི་ཨ་ནི་ཅིག་གི་འཕྲོད་བསྟེན་ལ་ཨ་ནི་ཐུགས་ཅག་ཡག་པོ་གནང་དགོས་ཡ་ར། འདི་ནང་བཞིན་སོ་སོའི་གི་ནང་མི་ནང་ལ་ར་ཅིག་དགུང་ལོ་བགྲེས་པ་རྣམས་ར་ཨ་ནི་ཕྲུ་གུ་ཆུང་བ་འདི་གས་ཚང་མ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་དུང་མུ་མཐུད་ནས་ཨ་ནི་ཅིག་གི་ས་གནས་ས་ཐོག་གི་ལམ་སྟོན་དེ་གས་ལ་ཨ་ནི་བརྩི་སྲུང་གནང་པའི་ཐོག་ནས་ཨ་ནི་ཅིག་གི་ལག་བསྟར་ཚགས་ཚུད་པོ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟའི་གི་ནད་ཡམས་འདི་ཨ་ནི་ག་ཚོད་བར་དུ་གནས་ཀྱི་ཡོད་པ་དང་འདི་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་པ་དེ་ང་ཚོ་ཚོད་དཔག་ཐིག་གི་མེད་པ་སོང་ཙང་ང་རང་ཚོའི་ངོས་ནས་སོ་སོས་གནང་ཐུབ་ཡས་ཀྱི་དེ་བྱེད་སྒོའི་རིགས་དེ་གས་ཨ་ནི་ངེས་པར་དུ་གནང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ངས་འདི་ཅིག་ཡང་འབོད་སྐུལ་ཤུགས་ཆེན་པོ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ངེད་ཀྱིས་ཞུ་ཡས་འདི་ཙམ་ཡིན། ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 2020ཟླ་བ་4པའི་ཚེས་23ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ད་རིང་འདི་ཐེངས་མ་བཞི་པ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་འདི་ནང་ལ་ཡང་གཙོ་བོ་དོན་ཚན་འདུག་སེ་མ་ནམ་རྒྱུན་འདྲ་བོ་ཞིག་ནས་མར་ཆ་བགོས་བྱས་བཞག་ཡོད་རེད། དང་པོ་དེ་རྒྱལ་སྤྱི་དང་ཨ་ནི་ཡང་ད་གནས་ཡུལ་གཞུང་གི་གནས་སྟངས་ཅིག་རེད། དེའི་ནང་ལ་ཡང་གཙོ་བོ་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཡང་ཨ་ནི་ད་ལྟའི་གི་ཀོ་བིད་19གི་ནད་མནར་ནད་པའི་གྲངས་དེ་ཕལ་ཆེར་འདི་ཆགས་བསྡད་ཀྱི་འདུག་ས་ཡ་2་དང་སྟོང་ཕྲག་44་འདི་རེད་ཤག་འབུམ་ས་ཡ་24དང་ག་ཚོད་རེད། གཅིག་བཅུ་བརྒྱ་སྟོང་། ས་ཡ་2དང་སྟོང་ཕྲག་47བྱས་ཨ་ནི་ད་ལྟ་5723འདུག་ཆགས་བསྡད་ཀྱི་འདུག་ཨ་ནི་འདིའི་ནང་ལ་ཡང་འདས་གྲོངས་སོང་བའི་གི་ཁ་གྲངས་འདི་འབུམ་16་དང་99151། ཨ་ནི་རྒྱལ་ཁབ་ཁྱོན་འཛམ་གླིང་རྒྱལ་ཁབ་ཁྱོན་ཡོངས་ལ་ཡང་རྒྱལ་ཁབ་གྲངས་213ལ་འདུག་བྱས་ནས་ཁྱབ་གདལ་ཕྱིན་བསྡད་པའི་གནས་སྟངས་འདུག་བྱས་ནས་ཆགས་ཀྱི་འདུག་ཨ་ནི་ད་ལྟ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡང་ད་ལྟའི་ཆ་ལ་ཡང་ནད་ཡམས་འདིའི་གི་མནར་བཞིན་པའི་གི་ནད་པའི་ཁ་གྲངས་འདི་སྟོང་ཕྲག་16454འདུག་ཆགས་བསྡད་ཀྱི་འདུག་ཨ་ནི་འདས་གྲོངས་སོང་བའི་ཁ་གྲངས་འདི་681བྱས། ཨ་ནི་ད་ལྟའི་བར་དུ་ལ་ཡང་དྲག་སྐྱེད་བྱུང་བ་གྲངས་འདི་མི་4257བྱས། ཨ་ནི་ད་ལྟ་འདི་ཁྱོན་རྒྱ་གར་ནང་ལོགས་ལ་ཡང་མངའ་སྡེ་དང་ཨ་ནི་UT ཆ་ཚང་བསྡོམས་པའི་གི་32ནང་ལ་ཡང་ནད་ཡམས་འདི་ཁྱབ་གདལ་འདུག་ཕྱིན་བསྡད་པ་རེད་ཤག་ ཨ་ནི་རྒྱ་གར་གྱི་མངའ་སྡེའི་ནང་ལོགས་ལ་ཡ་གཙོ་བོ་ད་ལྟ་ཁྱབ་གདལ་ཆེ་ཤོས་དེ་མ་ཧཱ་རཱ་སི་ཏྲ་ནང་ལ་རེད་ཤག་མ་ཧཱ་རཱ་སི་ཏྲ་ནང་ལ་ཡ་མི་5649་བྱས། དེ་ནས་གུ་ཇ་རཱཏ་ནང་ལོགས་ལ་2407་བྱས། ཨ་ནི་ལྡི་ལི་ཁུལ་ལ་ཡ་2248་བྱས། ཨ་ནི་ད་ལྟ་ང་ཚོ་བོད་མིའི་གཞིས་ཆགས་འདུས་སྡོད་ཆེ་བ་ད་ལྟ་ཀར་ནཱ་ཊ་ཀ་ཁུལ་ལ་ཡ་ཨ་ནི་427། ཨ་ནི་ད་ལྟ་དེ་ཧི་མ་ཅལ་གྱི་དེའི་ནང་ལོགས་ལ་ཡ་ཨ་ནི་ནད་པའི་ད་ལྟའི་གི་ཆ་ལ་ནད་པའི་གྲངས་32་འདུག་ཆགས་བསྡད་ཀྱི་འདུག་འདུག་བྱས་ནས་ད་ལྟ་རྒྱ་གར་དང་འཛམ་གླིང་ཁྱོན་ཡོངས་ལ་གནས་སྟངས་ད་ལྟའི་ཆ་ལ་ཡ་གནས་སྟངས་འདུག་བྱས་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་ཚོགས་ཆུང་རྩ་བའི་ད་ལྟ་ང་ཚོ་ཝུ་ཧན་ཀོ་བིད་19་ལས་དོན་ཚོགས་ཆུང་གཅིག་བྱས། ཨ་ནི་ཡང་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དྲུང་ཆེ་རྣམ་པ་ལས་གྲུབ་པའི་གི་ད་ལྟ་ཛ་དྲག་ཚོགས་ཆུང་བྱས་འདུག་བྱས་ནས་ཚོགས་ཆུང་ཁག་གཉིས་ཡོད་རེད། ད་དེའི་ནང་ལ་གཙོ་བོ་འདྲ་བོ་ཅིག་འཕྲོད་བསྟེན་དང་འབྲེལ་བའི་གི་ད་མི་མང་འཕྲོད་བསྟེན་དང་འབྲེལ་བའི་གི་དེ་གའི་དེ་ཡང་ད་ང་ཚོ་དེ་ཀོ་བིད་19་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་ཚོགས་ཆུང་དེ་ནས་འདུག་གནང་ཞུ་གི་ཡོད་རེད། དེ་ཡིན་དུས་ཀ་ནས་ད་ལྟའི་ཆ་ལ་ཡ་ད་ཁ་སང་ད་ལྟ་དེ་སྤྱི་ཟླ་3་པའི་ཚེས་23་ལ་རྒྱ་གར་ནང་ལོགས་ལ་ཡ་ད་ལྟ་འགྲོ་སྐྱོད་ཀྱི་བཀག་སྡོམ་དེ་བཀག་པ་ནས་བྱས་ནས་ད་ལྟའི་བར་དུ་ལ་ཡ་ཁང་ཁྱིམ་ཟུར་བཀག་བྱས་ནས་ད་ལྟའི་ཀོ་རན་ཊིན་ཞུ་བསྡད་པ་དེ་གའི་དེ་ཁྱོན་ད་ལྟ་བར་དུ་ལ་ཡ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡ་མི་ས་གནས་35་ཙམ་ནས་ནི་མི་གྲངས་1617་ཞིག་ད་ལྟ་འདུག་བྱས་ནས་ནད་ཡམས་ཧོམ་ཀོ་རན་ཊིན་ལ་ཞུགས་བསྡད་པ་དེ་གནས་སྟངས་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལོགས་ནས་ཡ་གཙོ་བོ་འདྲ་བོ་ཅིག་ད་ལྟའི་དེ་1617་དེ་ད་ལྟ་བར་དུ་ལ་ཡ་ཨ་ནི་ཁང་ཁྱིམ་ཟུར་བཀག་ཞུགས་ཚར་བའི་གི་གནས་སྟངས་དེ་བྱས། ད་ལྟའི་ཆ་ལ་ད་ཁང་ཁྱིམ་ཟུར་བཀག་ལ་ཞུགས་བཞིན་པའི་གི་མི་གྲངས་དེ་54་ཆགས་བསྡད་ཀྱི་འདུག་དེའི་ནང་ལ་གཙོ་བོ་ད་ཕྱི་རྒྱལ་ནས་བདུན་དང་ཨ་ནི་ད་ལྟ་ལོ་ཀལ་ཟེར་ནས་ད་ལྟ་ས་གནས་རྒྱ་གར་ནང་ལོགས་ཁོ་རང་ནས་འགྲུལ་བཞུད་བྱས་པ་དེ་བསྡོམས་པས་47་ཆགས་བསྡད་ཀྱི་འདུག་ཨ་ནི་ཁང་ཁྱིམ་ཟུར་བཀག་གནས་སྟངས་དེ་ད་འདུག་སེ་འགྲོ་གི་རེད་ཤག་ད་ཡིན་ནའི་དེ་ཉིན་གྲངས་28་ལབ་དུས་ག་ནས་ཕལ་ཆེར་ཉི་མ་གཅིག་གཉིས་ཟེར་ནས་ད་ད་ལྟའི་ཉིན་གྲངས་28་དེ་འདུག་སེ་གཙང་འགྲོ་གི་ཡོད་རེད། འདུག་སེ་ད་བར་གྱི་ཁང་ཁྱིམ་ཟུར་བཀག་གི་གནས་སྟངས་དེ་འདུག་སེ་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་དེ་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19་ལས་དོན་ཚོགས་ཆུང་འདི་ནང་ལོགས་ལ་རྩ་བའི་ང་ཚོ་ཚོགས་ཆུང་ཆ་བགོས་བྱས་པའི་ཚོགས་ཆུང་བརྒྱད་ཙམ་ཅིག་ཡོད་རེད། བརྒྱད་ནང་ལོགས་ནས་ད་གཙོ་བོ་གཙོ་བོ་འདྲ་པོ་ཅིག་ད་ལྟ་གཅིག་དེ་འདི་ཆགས་བསྡད་ཀྱི་འདུག་གངས་སྐྱིད་ཉེ་འཁོར། གངས་སྐྱིད་ཉེ་འཁོར་ལ་ནི་བོད་མི་ཚོ་ལ་ཡ་འདུག་བྱས་ནས་ཚ་བ་འདུག་གས་མི་འདུག་གས་འདུག་བྱས་ནས་བརྟག་དཔྱད་བྱེད་ཡ་ཅིག་ནད་རྟགས་འདུག་གས་མི་འདུག་གས་འདུག་བྱས་ནས་ཉི་མ་ཉི་མ་བརྟག་དཔྱད་བྱེད་བསྡད་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡ་ད་ལྟ་དེ་གངས་སྐྱིད་ལས་བྱེད་ཁྱོན་ད་ལྟ་བར་དུ་ཟེར་ནས་ཀྱི་ད་ལྟ་ད་རིང་བར་དུ་ལས་695་ལ་འདུག་བྱས་ནས་ཚ་བ་ཡོད་མེད་བརྟག་དཔྱད་བྱས་ཤག་དེ་ནང་བཞིན་ད་ལྟ་བོད་ཀྱི་དཔེ་མཛོད་ཁང་རེད། དཔེ་མཛོད་ཁང་གི་ད་ལྟ་ལས་མི་60་ཙམ་ལ་འདུག་བྱས་ནས་ནད་རྟགས་ཡོད་མེད་བརྟག་དཔྱད་བྱས་ཤག་དེ་ནས་གནས་ཆུང་གྲྭ་ཚང་ནས་ད་ལྟ་འདུག་དགེ་འདུན་པ་76་ཙམ་ལ་འདུག་བྱས་ནས་ཚ་བ་ཡོད་མེད་བརྟག་དཔྱད་ཞུས་ཤག་དེ་བཞིན་གྱི་ད་ལྟའི་གི་དགའ་གདོང་གྲྭ་ཚང་ལ་ཡ་ཨ་ནི་དགེ་འདུན་པ་གྲངས་19། དཔེ་སྟོན་སློབ་གྲྭ་གི་དགེ་སློབ་དགེ་ལས་གྲངས་22། དེ་ནས་ར་སྟོད་གྲྭ་ཚང་དང་དེའི་ཉེ་འགྲམ་གྱི་བོད་མི་ཁྱོན་བསྡོམས་པས་110། གནས་ཆུང་གྲྭ་ཚང་གི་རྒྱབ་ངོས་ལ་ཡ་བོད་མི་མང་པོ་ཅིག་ཁ་ཐོར་བཞུགས་བསྡད་དུས་ཀ་ནས་བོད་མི་གྲངས་49་ཙམ་ཞིག་འདུག་བྱས་ནས་ད་ལྟ་བར་དུ་ཁྱོན་བསྡོམས་པས་ཀྱི་ཨ་ནི་མི་1031་ལ་ཨ་ནི་དེའི་ནད་རྟགས་ཡོད་མེད་དེ་བརྟག་དཔྱད་འདུག་བཞིན་བྱས་ཤག་དེའི་ནང་ལོགས་ནས་ད་མི་བཞི་ཙམ་ཞིག་ལ་ཨ་ནི་ཅིག་མིད་པ་ཚ་ཤ་རྒྱག་ཡ་དང་ཨ་ནི་ཅིག་ཏོག་ཙམ་ཅིག་ཆམ་པ་ཆམ་རིམས་ཡོད་པའི་གི་ནད་རྟགས་འདུག་ཐོན་ཤག་དེ་གས་དེ་ཆ་ཚང་ཅིག་བདེ་ལེགས་སྨན་ཁང་ལ་བཏང་བའི་ཐོག་ནས་ཀྱི་བདེ་ལེགས་སྨན་ཁང་ངོས་ནས་བརྟག་དཔྱད་འདུག་བྱས་ནས་རིམ་པ་བྱས་ནས་ད་ལྟའི་ཆ་ལ་མི་གཉིས་ཙམ་ལ་ཨ་ནི་ཆམ་རིམས་ལྟ་བུའི་ནད་རྟགས་ད་ལྟ་ཕྲན་བུ་ཡོད་པ་མངོན་ཚུལ་བྱུང་འདུག་དེ་ཚོ་ཡིན་ནའི་གི་ཉི་མ་ཉི་མ་འདུག་བྱས་ནས་ཚ་བ་བརྟག་དཔྱད་བྱས་བྱས་ཨ་ནི་ད་ལྟའི་གི་ཆ་ལ་ང་ཚོ་འདུག་བྱས་ནས་ནད་རྟགས་ཡོད་མེད་དང་དེ་ཚོ་གཅིག་བརྟག་ཞིབ་ད་ལྟ་ས་གནས་ནས་ད་ལྟའི་གི་ཚོགས་ཆུང་གི་ལས་མི་རྣམས་ནས་འདུག་བྱས་ནས་གནང་བཞིན་པ་རེད་ཤག་ད་དེ་ནས་ང་ཚོ་གཅིག་དེ་ས་གནས་ད་ལྟ་དེ་ཁ་སང་དེའི་སྔོན་ལ་ང་ཚོ་གསལ་བསྒྲགས་ཕྱིན་པ་ནང་བཞིན་གྱི་བོད་མིའི་གི་འདུས་སྡོད་ས་གནས་ཆེ་བ་ཁག་རེད། ད་རྩ་བའི་གི་ད་ལྟ་ང་ཚོ་དེ་འདི་ནང་ལ་གྲངས་ཐོ་འབྱོར་བ་དེ་གི་དེ་ས་གནས་གྲངས་27་ཆགས་བསྡད་ཀྱི་འདུག་ས་གནས་གྲངས་27་གི་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་པ་རེད། དེ་ནང་བཞིན་གྱི་ད་དང་བླངས་སྨན་ཞབས་དང་དེ་གའི་ཆ་ཚང་ཅིག་གི་ད་ཨེག་ཊིབ་སི་ཀི་རི་ནིང་ལབ་ནས་མི་གི་མི་ཚང་གི་སྒོ་སྒོ་ལ་ཕྱིན་བྱས་ཨ་ནི་ད་ལྟ་ཚ་བ་ཡོད་མེད་དང་དེ་གའི་བརྟག་ཞིབ་བྱས་ནས་ས་གནས་གྲངས་27་ནས་ད་ལྟ་བར་དུ་ལ་ཁྱོན་མི་གྲངས་འདི་ཆ་བཞག་18156་འདུག་བྱས་ནས་ད་ལྟའི་ཆ་ལ་ཡ་མི་དེ་ག་ལ་དེ་མི་ཁྱིམ་ཚང་རེ་རེ་གི་སྒོ་འགྲམ་སྒོ་ལ་ཕྱིན་བྱས་ཨ་ནི་འདུག་བྱས་ནས་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ད་དུང་ཡིན་ནའི་གི་ད་ལྟའི་གི་ས་གནས་ཀྱི་སྨན་ཞབས་པ་རྣམ་པ་ཚོ་གི་འདུག་བྱས་ནས་ད་ལྟ་ཡིན་ནའི་གི་འགྲོ་བཞིན་པ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡས་ཡིན། གཅིག་ད་དེའི་རྗེས་ལ་ཡ་ད་ལྟ་གཅིག་འདི་ཞུ་ཡས་ཤིག་འདུག་ང་ཚོ་ད་ལྟ་དེ་འཕྲོད་ལས་པ་དང་ཁ་ལོ་པ་གིས་ད་ལྟ་འདུག་བྱས་ནས་ང་ཚོ་དང་བླངས་བྱས་ནས་དགོས་ཀྱི་འདུག་བྱས་ནས་ས་གནས་ལ་འདུག་བྱས་ནས་གསལ་བསྒྲགས་བཏང་བ་ནང་བཞིན་ད་ལྟའི་ཆ་ལ་ཡ་ས་གནས་ ས་གནས་ཁག་ནས་ཡང་སྨན་ཞབས་39་ཙམ་ཅིག་དང་བླངས་ཀྱི་ཞབས་ཞུ་གི་འདུག་བྱས་ནས་སྙན་ཞུ་འབྱོར་ཤག་ཨ་ནི་འདི་ནང་ལོགས་ནས་ཡང་ས་གནས་མང་པོ་ཅིག་ལ་ཨ་ནི་ས་གནས་ཀྱི་སོ་སོ་གི་ད་འགོ་འཛིན་གྱི་འདུག་བྱས་ནས་ལས་བགོས་གནང་གྲུབ་པ་འདྲ་བོ་ཆགས་ཀྱི་འདུག་ཨ་ནི་འདི་མཉམ་པོ་ལ་ད་ལྟ་ཁ་ལོ་པ་དང་བླངས་ཞུ་མཁན་དེ་གི་མི་དགུ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ད་ལྟའི་གི་ཛ་དྲག་འདིའི་གནས་སྟངས་འདི་ལ་ཡ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་མི་རང་གི་འདུག་བྱས་ནས་ད་སྨན་ཞབས་དང་ཁ་ལོ་པ་དེ་ཚོས་དང་བླངས་འདུག་གནང་ཐུབ་པ་བྱུང་ཤག་ད་དུང་ཡིན་ནའི་གི་ད་ལྟའི་གི་ད་རྒྱ་གར་གི་ད་ལྟ་སྤྱི་ཟླ་5་པའི་ཚེས་3་ནས་འདུག་བྱས་ནས་འགྲོ་འོང་ད་ལྟ་བཀག་རྒྱ་དེ་འདུག་བྱས་ནས་ད་རྗེས་ལ་ཕར་ཚུར་མི་ཕར་འགྲོ་ཚུར་འགྲོ་གི་ཤུགས་ཆེན་པོ་ཡོང་དུས་ཀ་ནས་ཛ་དྲག་དེ་འདྲ་ཆགས་སྲིད་པ་རེད། དེ་ཡིན་དུས་ཀ་ནས་ད་དུང་ཡིན་ནའི་གི་ད་ལྟ་སྨན་ཞབས་པ་རེད། ཁ་ལོ་པ་རེད། དེ་ཚོ་ཅིག་གི་སོ་སོ་གནང་ཐུབ་ཡས་ཀྱི་དེ་ཡོད་པ་ཡིན་ན་ནི་སྒྲིག་འཛུགས་ལ་འདུག་བྱས་ནས་འབྲེལ་བ་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་གཅིག་ད་ལྟ་དེ་རེད་ཤག་རྩ་བའི་ད་ལྟ་དེ་རྒྱ་གར་གཞུང་ནས་འདུག་གསལ་བསྒྲགས་གནང་བ་ནང་བཞིན་ད་ཟླ་བ་5་པའི་ཚེས་3་བར་དུ་ལ་ཨ་ནི་འགྲོ་འོང་བཀག་རྒྱ་དེ་འདུག་བྱས་ནས་གནས་ཀྱི་རེད། ད་དེ་ནས་5་པའི་3་རྗེས་ལ་ནི་ད་ས་གནས་ཁག་རེད། གཞིས་ཆགས་ཁག་མང་པོ་ཅིག་ལ་ད་ལྟའི་གི་ད་ལྟ་ཡར་མར་འགྲུལ་བཞུད་རེད། དེ་ནང་བཞིན་ད་ཚོང་ཁང་ད་རིམ་པ་བྱས་ནས་ག་ལེ་ག་ལེ་སྒོ་ཕྱེ་དུས་ཀ་ནས་དེའི་སྐབས་སུ་ལ་ནི་ང་ཚོ་ཏོག་ཙམ་ཅིག་ཛ་དྲག་འདྲ་བོ་ཆགས་ཡ་གི་ཉེན་ཁ་འདྲ་བོ་ཅིག་ཡོད་དུས་ཀ་ནས་ད་ལྟའི་གི་དེ་ཚོགས་ཆུང་ངོས་ནས་ཀྱི་ད་ཛ་དྲག་ཚོགས་ཆུང་ངོས་ནས་ཀྱི་ཚོགས་འདུ་རིམ་པ་ཚོགས་བྱས་ད་ལྟའི་གི་ད་ཟླ་བ་5་པའི་ཚེས་3་གྱི་རྗེས་ལ་ནི་ཅིག་གི་ཛ་དྲག་དེ་འདྲའི་ཅིག་གི་ཉེན་ཁ་དང་དེ་འདྲའི་མ་ཡོང་ཡ་ལ་ཨ་ནི་ད་ལྟ་དེ་ནས་མར་ས་གནས་ཁག་ལ་ཡ་འདུག་བྱས་ནས་ལམ་སྟོན་ཅིག་འདུག་སེ་མར་གསལ་བསྒྲགས་བཏང་བཞག་ཡོད་རེད། ཁ་སང་ཟླ་བ་4་པའི་གི་ཚེས་21་ཉིན་མོ་དེ་ལ་ས་གནས་འགོ་འཛིན་རྣམ་པ་བཅས་དེ་ནང་བཞིན་གྱི་ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་གཙོ་བོར་གྱུར་པའི་གི་ད་ལྟ་ཚོགས་སྡེ་ཡོངས་ལ་འདུག་སེ་བྱས་ནས་གསལ་བསྒྲགས་བཏང་བཞག་ཡོད་རེད། ད་གསལ་བསྒྲགས་འདིའི་ནང་ལོགས་ལ་ཡང་གཙོ་བོ་ཞུ་ཡས་དེ་ག་རེ་རེད་འདུག་ཞུས་པ་ཡིན་ན། 2020་གི་ཟླ་བ་5་པའི་ཚེས་3་རྗེས་གཞིས་ཆགས་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་ཡང་གཅིག་འཛུལ་སྒོ་ལྟེ་བ་ཅིག་ད་མེན་གེ་ཊི་ཅིག་ལོ་ལ་འཛུལ་སྒོ་ལྟེ་བ་ག་པར་ཡོད་པ་ཡིན་ནའི་དེ་གས་དེ་ཆ་ཚང་ལ་ནི་ང་ཚོས་ཀྱི་ད་ལྟ་དེ་གཞིས་ཆགས་ནས་འདུག་སེ་བྱས་ནས་ཕྱི་ལོགས་ནས་མི་ཡོང་མཁན་དེ་ཚོ་ཚང་མ་ཅིག་གིས་ཨ་ནི་དེ་ལ་ཡ་ཨ་ནི་ང་ཚོས་ཀྱི་ཅིག་དེབ་འགོད་ལག་དེབ་ཟེར་བ་ར་རེ་ཇི་སི་ཊར་འདྲ་བོ་ཅིག་བཟོས་བྱས་ད་དེའི་ནང་ལོགས་ལ་ཡ་ཚང་མ་ཅིག་ཕྱི་ལོགས་ནས་ཕེབས་མཁན་དེ་ཚོས་ཀྱི་ད་མི་མིང་བྱས་ཨ་ནི་ག་དུས་འབྱོར་མེད་འབྱོར་ཚད་བྱས་དེ་ནང་བཞིན་གྱི་ད་གཞིས་ཆགས་ཀྱི་ཁང་པའི་གི་ད་སྡོད་ཁང་ཨང་གྲངས་བྱས་ཁ་པར་ཨང་གྲངས་བྱས་དེ་ནང་བཞིན་ཨ་དྷར་ནམ་བར་འདུག་བྱས་ནས་ད་ལྟ་འདི་གས་ཆ་ཚང་ཅིག་གི་འདུག་འཁོད་པའི་ཐོག་ནས་ཨ་ནི་ས་གནས་ནས་ཕྱི་ལོགས་ནས་ད་གཞིས་ཆགས་ཁག་ཡིན་པ་ན་ཕྱི་ལོགས་ནས་ཡར་འཛུལ་མཁན་དེ་ཚོ་སྒོ་འདི་གས་དེ་ཆ་ཚང་ཅིག་ལ་ནི་མི་སྲུང་ད་ག་རེ་འཕྲོད་ལས་པ་རེད། དེ་ནང་བཞིན་གྱི་ད་ལྟ་གཞིས་ཆགས་སོ་སོ་སོ་གི་འགོ་འཛུགས་གནང་བྱས་འོ་འདི་གས་དེ་ཞུ་གི་རེད། ཨ་ནི་དེའི་སྐབས་སུ་ལ་འདུག་བྱས་ནས་ཐོ་འགོད་གནང་ཡ་བྱས་དེ་ནང་བཞིན་གྱི་ད་སྐབས་དེ་དུས་ག་ནས། ད་ཅིག་ཚ་བ་ཡོད་མེད་དེ་གས་དེ་སྨན་ཞབས་པ་ཚོ་གིས་གཟིགས་གནང་གི་རེད། དེ་ནང་བཞིན་གྱི་ད་སེ་ནི་ཊའི་ཛི་བྱས་ནས་དུག་སེལ་སྨན་ཆུ་གིས་སོ་སོ་ཁོར་ཡུག་འདི་ཉེ་འགྲམ་གཙང་མ་བཟོ་དགོས་ཡ་རེད། དེ་ནང་བཞིན་གྱི་ཁ་རས་གྱོན་འདུག་པས་མི་འདུག་པས་གཟིགས་ཡ་རེད། ཁ་རས་གལ་སྲིད་གྱོན་མེད་པ་ཡིན་ན་ཨ་ནི་འཕྲོད་བསྟེན་སྨན་ཁང་རེད། དེ་ནས་འབྲེལ་ཡོད་ནས་འདུག་སེ་ཁ་རས་མར་ངེས་པར་དུ་གྱོན་དགོས་ཀྱི་ཡོད་པ་དང་ཨ་ནི་ཁ་རས་མེད་པ་རྣམས་ལ་ཁ་རས་འདུག་སེ་ཕུལ་ཡ་གི་འདུག་སེ་ནས་ད་ལྟའི་ལམ་སྟོན་དང་པོ་དེ་འདུག་སེ་ནས་ཆགས་བསྡད་ཀྱི་འདུག་འདིའི་མཉམ་པོ་ལ་ང་ཚོ་ད་ལྟ་ལམ་སྟོན་འདིའི་མཉམ་པོ་ལ་ད་ལྟ་ཀོན་སེན་ཊི་ཕོརམ་ལབ་ནས་ད་ལྟ་མོས་མཐུན་ཆོད་ཡིག་ཟེར་ནས་འདི་འདྲས་ཅིག་བཀྲམ་བཞག་ཡོད་རེད། འདིའི་ནང་ལོགས་ལ་གཙོ་བོ་འདྲ་པོ་ཞིག་ད་སོ་སོའི་གི་ད་ཕྱི་ལོགས་ནས་ཕེབས་པ་མི་ཚོ་སོ་སོའི་སྡོད་ཁང་སོ་སོའི་གི་ཁང་ཁྱིམ་ནང་ལོགས་ལ་ཡ་ཟུར་དུ་ཁང་པ་སོ་སོ་ཡོད་པ་ཡིན་ན་ནི་སོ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 ་བཞུགས་ཀྱི་ཡིན་ཟེར་ནས་འགན་འཁྱེར་བའི་ཐོག་ནས་འདུག་བྱས་ནས་བཀང་ཡ་འགེངས་ཤོག་ཅིག་ཡོད་རེད། དེ་མིན་གྱི་ཡང་སོ་སོའི་གི་ཁང་པ་ཆུང་ཆུང་བྱས་ཨ་ནི་ཡང་ཁང་མིག་སོ་སོ་སྒེར་གྱི་ཁང་པའི་ནང་ལོགས་ལ་བཞུགས་ས་མེད་པ་ཡིན་ན་ཨ་ནི་ང་ཚོ་དེ་ས་གནས་ལ་གྲ་སྒྲིག་ཞུས་པ་ནང་བཞིན་གྱི་ས་གནས་ཀྱི་ད་ལྟ་ཁང་པའི་གི་ད་ལྟ་ཟུར་བཀག་ཁང་པ་མཐུན་འགྱུར་སྦྱར་བ་དེའི་ནང་ལོགས་ལ་ནི་བཞུགས་ཀྱི་ཡིན། འདི་ནང་བཞིན་གྱི་དེའི་ནང་ལོགས་ལ་ཡང་ལམ་སྟོན་ག་རེ་གནང་པ་ཡིན་ནའི་དེ་གའི་ཆ་ཚང་བརྩི་སྲུང་བྱེད་ཀྱི་ཡིན་ཟེར་ནས་འགེངས་ཤོག་ཅིག་འདི་མཉམ་པོ་ལ་སྦྱར་བཞག་ཡོད་རེད། ལམ་སྟོན་མཉམ་པོ་ལ། དེ་ཡིན་དུས་ག་ནས་ཨ་ནི་འགེངས་ཤོག་དེ་ཚོ་ཡིན་ནའི་གི་སོ་སོ་སོ་བཀང་བའི་ཐོག་ནས་ཨ་ནི་ད་ལྟ་དེ་གོ་སྒྲིག་ཞུས་པ་དེ་ཚོ་ལ་འདུག་ཟེར་ནས་མཉམ་པོ་སོ་སོ་ངོས་ནས་འགན་འཁྱེར་དགོས་ཀྱི་རེད་ཟེར་ནས་དེ་ཅིག་ཞུ་ཡ་རེད་ཤག་འདི་ནང་ལ་གཙོ་བོ་འདྲ་པོ་ཅིག་ད་ལམ་སྟོན་གཞིར་བཟུང་གི་ཉི་མ་28་རིང་ག་ལ་ཁང་ཁྱིམ་ཟུར་བཀག་བཞུགས་དགོས་ཀྱི་ཡོད་པ་དེ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་འདི་གཙོ་བོ་འདྲ་པོ་ཅིག་འདི་རེད་ཤག་ད་ལྟའི་གི་ད་གནས་ཡུལ་ད་རྒྱ་གར་ནང་ལོགས་འདྲ་པོ་ཡིན་ན་ཀོ་བིད་19་གི་ནད་ཡམས་འདི་ད་འདི་གནས་སྟངས་འདི་ཅིག་གཙང་མ་མ་ཆགས་བར་དུ་ལ་ཨ་ནི་ཕྱི་ལོགས་ནས་ཡོང་མཁན་གྱི་མི་དེ་ཚོ་ལ་ཏོག་ཙམ་ཅིག་གི་ག་ལབ་དགོས་རེད། ཁང་ཁྱིམ་ཟུར་བཀག་བྱས་པའི་ཐོག་ནས་ནད་གཞི་འདི་སྔོན་འགོག་བྱེད་ཡ་ལ། དེ་ཨ་ནི་ས་གནས་ཀྱི་འབྲེལ་ཡོད་རེད། དེ་ནང་བཞིན་གྱི་འཕྲོད་བསྟེན་གྱི་ཚོ་ནས་ད་ད་ལྟ་བར་དུ་གནང་ཡོད་རེད་དེ། ད་དུང་ཡིན་ནའི་གི་རྗེས་མ་5་པའི་ཚེས་3་རྗེས་ལ་ད་དུང་ཉེན་ཁ་ཆེ་རུ་ཡོད་དུས་ག་ནས་ཨ་ནི་ཚང་མས་ས་གནས་ཆ་ཚང་གི་འགན་འཁུར་བའི་ཐོག་ནས་གནང་རོགས་གནང་ཟེར་ནས་འདི་ཅིག་ཞུ་ཡས་རེད་ཤག་དེ་ནས་ཡང་གཅིག་གི་ཁང་ཁྱིམ་ཟུར་བཀག་ནང་ལོགས་ལ་ཡ་གཅིག་གཙོ་བོ་འདྲ་པོ་ཅིག་སོ་སོའི་ནང་ལ་ཡིན་པ་ཡིན་ནའི་ཁང་པ་ཟུར་དུ་ཁང་མིག་རེ་རེ་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་འདྲ་པོ་ཆགས་ཀྱི་འདུག་ཡང་དེ་མིན་གྱི་ཁང་པ་ ཁང་ཁྱིམ་ཟུར་བཀག་ནང་ལ་སོ་སོའི་ནང་མི་དང་མཉམ་པོ་འདུག་སེ་བསྡད་བསྡད་པ་ཡིན་ན་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཁང་མིག་སོ་སོ་སོ་ཟུར་དུ་དགོས་ཀྱི་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་གལ་སྲིད་ཁང་ཁྱིམ་ཟུར་བཀག་ནང་བཞུགས་པའི་སྐབས་སུ་ལ་ནད་རྟགས་དེ་འདྲ་བྱུང་པ་ཡིན་པ་ཡིན་ན། ཨ་ནི་སོ་སོ་གི་འབྲེལ་ཡོད་ས་གནས་རེད། འཕྲོད་བསྟེན་སྨན་ཁང་རེད། དེ་མིན་གྱི་ད་རྒྱ་གར་གྱི་མངའ་གཞུང་གི་སྨན་ཁང་དེ་ཚོ་ལ་འདུག་སེ་ཁ་པར་ཐོག་ནས་འབྲེལ་བ་ཞུས་བྱས་དེ་འདྲས་དེ་འདྲས་ཟེར་ནས་གནང་གི་འདུག་ཟེར་ནས་འབྲེལ་བ་ཞུ་ཡས་དེ་རེད་ཤག་གཉིས་པ་དེ། གསུམ་པ་དེ་འདི་ཆགས་བསྡད་ཀྱི་འདུག་དེ་ནས་དེ་རེད་ཤག་ད་ལྟའི་གི་ད་རྒྱལ་སྒོ་ག་བ་ནས་འདི་འཛུལ་གྱི་ཡོད་པ་ཡིན་ནའི་གི་དེ་ཚོ་ལ་ནི་ཡང་ཅིག་དེ་སྨན་ཞབས་པ་དང་ཅིག་ཕ་གི་ལ་ཕྱག་ལས་གནང་མཁན་དེ་ཚོ་གིས་ཡིན་གཅིག་མིན་གཅིག་སོ་སོ་སོ་གི་ནད་འགོག་སྲུང་སྐྱོབ་ཟེར་ནས་ད་ལྟ་ཁ་རས་དང་ལག་ཤུབས་དང་ཅིག་ཆ་ཚང་PPE་ཆ་ཚང་གྱོན་དགོས་ཡ་དེ་ཚོ་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ཡི་ལམ་སྟོན་ནང་ལ་འདུག་བཞིན་གསལ་བསྡད་ཡོད་རེད། ཨ་ནི་གཅིག་དེ་འདི་རེད་ཤག་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡུལ་མི་རེད། དེ་བཞིན་གྱི་ད་ལྟ་དེ་ཉིན་རེ་གི་འཚོ་བ་ལ་བརྟེན་བསྡད་པའི་གི་མི་ཉམ་ཐག་སྐྱོ་པོ་དེ་འདྲ་མང་པོ་ཅིག་ལ་ནི་ཅིག་གི་སྐམ་ཟས་རེད། དེ་ནང་བཞིན་གྱི་ཅིག་དངུལ་རེད། དེ་འདྲས་འདུག་ཟེར་ནས་ད་སྦྱིན་པ་འདུག་བཏང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ནའི་གི་ཅིག་མང་པོ་ཅིག་ལ་ཡང་ཅིག་མི་ཚང་མ་ཚུར་རུབ་རུབ་བྱས་ནས་དེ་ག་རེ་མི་དང་མིའི་བར་ལ་ཕར་རྒྱང་ཐག་མ་བཞག་པའི་དེ་འདྲའི་གི་དཀའ་ངལ་དང་དེ་འདྲ་མང་པོ་ཞིག་མཐོང་ཡོང་གི་འདུག་དེ་ཡིན་དུས་ཀ་ནས་དེ་ཚོ་ཡིན་ནའི་གི་ཅིག་གི་སྔོན་འགོག་རང་གི་སྔོན་འགོག་རང་ལ་ཅིག་གི་མི་དང་མིའི་བར་ལ་རྒྱང་ཐག་བཞག་ཡ་དེ་གལ་ཆེན་པོ་ཡིན་དུས་ཀ་ནས་ས་གནས་ཁག་ལ་རེད། དེ་མིན་གྱི་དེ་ག་བ་ཡིན་པ་ཡིན་ནའི་གི་དེ་འདྲའི་གནང་མཁན་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ནི་ད་མི་དང་མིའི་བར་ལ་རྒྱང་ཐག་མི་ཊར་1་འདུག་སེ་དགོས་ཀྱི་ཡོད་པ་དེ་ལམ་སྟོན་ནང་འདུག་སེ་གསལ་བསྡད་ཡོད་རེད། ཨ་ནི་ད་ལྟའི་གི་སྤྱི་བཏང་ནས་ལས་ཁུངས་ཁག་རེད། རྒྱུན་ལྡན་གྱི་ད་ད་ལྟ་ང་ཚོ་ཅིག་ལག་པ་མང་པོ་ཅིག་ད་རྒྱུན་ལྡན་ནས་ད་རྒྱ་ཅོག་རེད། ཅོག་ཙེ་འདི་ནང་བཞིན་གྱི་ད་ག་བ་ཡིན་པ་ཡིན་ནའི་རེད། ད་ཅིག་བེད་སྤྱོད་བྱེད་ས་མང་ཤོས་ཤོར་བ་དེ་ཚོ་ཆ་ཚང་ཅིག་ལ་ད་ཉི་མ་ཉི་མ་ཉི་མ་ནས་འདུག་ཟེར་ནས་གཙང་སེལ་བྱེད་དགོས་ཡ་དེ་ལམ་སྟོན་ནང་གསལ་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལས་ཁུངས་རེད། གཞིས་ཆགས་ཁག་ལ་ཡ་ཕྱི་ལོགས་ནས་ད་སྒྲ་སྒམ་ད་ལྟ་ཡི་གེ་དེ་འདྲ་འབྱོར་བ་ཡིན་ནའི་ཡི་གེ་དེ་ཚོ་འབྱོར་བ་ནས་ཉི་མ་3་རིང་ག་ཉུང་མཐའ་ལ་ནི་ཕྱི་ལོགས་ལ་འདུག་བཞག་ནས་ག་འདྲ་དུག་སེལ་ཟེར་ནས་ཀྱི་ད་ལྟ་འབུ་དེ་འདུག་ཟེར་ནས་མེད་པ་ཆགས་ཡ་གི་འདུག་གནས་སྟངས་ཡིན་དུས་ག་ནས་ཡི་གེ་འབྱོར་བ་དེ་ཚོ་ཡིན་ནའི་གི་འདུག་ཟེར་ནས་ཕྱི་ལོགས་ལ་ཉི་མ་3་བཞག་དགོས་ཡ་ལམ་སྟོན་ཅིག་གནང་བསྡད་ཡོད་རེད། དེ་མིན་གྱི་ད་ཅིག་ཁ་རས་གྱོན་དགོས་ཡ་དང་ཨ་ནི་ལག་པ་ཡང་ཡང་འཁྲུད་དགོས་ཡ་དང་དེ་མིན་གྱི་རྒྱང་ཐག་བཞག་དགོས་ཡ་དང་དེ་ཚོ་སྔས་མ་ད་ལྟའི་གི་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱ་ནང་རེད། དེ་མིན་གྱི་ད་ལྟའི་གི་བཀོད་ཁྱབ་མང་པོ་ཅིག་སོང་ཡོད་རེད། སྔོན་འགོག་གི་འོ་དེ་གས་ཅིག་ཆ་ཚང་ཅིག་ཨ་ནི་བརྩི་སྲུང་བྱེད་པའི་ཐོག་ནས་འདུག་སེ་གནང་རོགས་གནང་ཟེར་ནས། དེ་མིན་གྱི་ད་ཟླ་བ་3་པའི་ཟླ་བ་5་པའི་ཚེས་3་རྗེས་ལ་ཡ་དོན་དག་ཆེན་པོ་ཞེ་པོ་ཡོད་ན་མ་ཤེས་ཤིང་ཅིག་ག་ལབ་དགོས་རེད། བག་མེད་དང་སྤྲོ་འཆམ་རིགས་དང་དེ་འདྲས་ཅིག་གནང་ཡ་བྱས་ནས་ཕྱི་ལོགས་ལ་གང་བྱུང་མང་བྱུང་མ་ཕེབས་རོགས་གནང་ཟེར་ནས་གཙོ་བོ་གཙོ་བོ་འདྲ་བོ་ཅིག་ད་ལྟའི་གི་ས་གནས་རེད། འཕྲོད་བསྟེན་སྨན་ཁང་རེད། ས་གནས་འགོ་འཛིན་ཁག་ལ་འདུག་སེ་ལམ་སྟོན་འདུག་སེ་ནས་ཞུས་བཞག་ཡོད་རེད། དེ་ཡིན་དུས་ག་ནས་ད་མི་མང་ངོས་ནས་ཀྱི་དེ་གའི་ཆ་ཚང་ལ་ཡ་བརྩི་སྲུང་བྱས་པའི་ཐོག་ནས་ཨ་ནི་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ནད་ཡམས་དེ་ཚོའི་རིགས་ད་ད་ལྟ་བར་དུ་ཡོང་ཡོད་མ་རེད། ཨ་ནི་ཡིན་ནའི་གི་མ་འོངས་པ་ཡིན་ནའི་གི་ཛ་དྲག་གནས་སྟངས་དེ་འདྲས་རྒྱ་གར་ནང་ལོགས་ལ་ཤུགས་ཆེན་པོ་ད་ལྟའི་གི་རེཌ་ཛོན་དེ་ཚོ་ཤུགས་ཆེན་པོ་ག་ལ་མང་པོ་ཅིག་ཡོད་དུས་ག་ནས་ཨ་ནི་མི་མང་པོ་ཅིག་གི་ཡར་མར་འགྲུལ་སྐྱོད་མང་པོ་བྱས་པ་དང་དེ་བཞིན་གྱི་ད་ལྟའི་གི་ད་སྔོན་འགོག་གི་སྲུང་སྐྱོབ་དེ་འདྲས་མ་བྱས་པ་ཡིན་ན་ཉེན་ཁ་ཡོད་དུས་ག་ནས་མི་མང་ངོས་ནས་ཀྱི་ཚང་མ་གི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་ཆགས་ཀྱི་འདུག་འདི་ཅིག་དེ་ནས་མར་ད་རིང་གི་གསལ་བསྒྲགས་དང་སྦྲགས་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ད་ལྟ་ང་ཚོ་ད་ལྟའི་འཕྲོད་བསྟེན་ལས་ཁུངས་ངོས་ནས་སེམས་ཁམས་དང་འབྲེལ་བའི་གི་འདུག་ཟེར་ནས་ཁ་སང་ཅིག་ཉམས་ཞིབ་འདྲ་བྱས་ཡོད་རེད། དེའི་ནང་ལོགས་ལ་གཙོ་བོ་གཙོ་བོ་འདྲ་བོ་ཅིག་མི་507་ཙམ་ཅིག་གི་བསམ་ཚུལ་འབྱོར་བསྡད་ཤག་བསམ་ཚུལ་དེ་ཚོའི་ནང་ལོགས་ལ་ཡ་ཅིག་སེམས་ཁམས་ཀྱི་དཀའ་ངལ་ཡོད་པ་འདུག་ཟེར་ནས་འགྲེལ་བརྗོད་གནང་མཁན་མང་པོ་བྱུང་ཤག་ད་དེའི་ནང་ལོགས་ནས་གཙོ་བོ་གཙོ་བོ་འདྲ་བོ་ཞིག་ད་ད་ལྟ་བོད་རིགས་ཡིན་དུས་ག་ནས་ད་གཙོ་བོ་སྐུ་མདུན་གྱི་བཀའ་སློབ་རེད། དེ་མིན་གྱི་ད་ནང་ཆོས་ཀྱི་རྒྱབ་རྟེན་ཡོད་པ་ལ་བརྟེན་ནས་དེ་ཚོ་གི་ཕན་ཐོགས་པོ་ཞེ་དྲག་ཞིག་བྱུང་སོང་ཟེར་ནས་བསམ་ཚུལ་དེ་འདྲའི་མང་པོ་ཞིག་འབྱོར་བསྡད་ཀྱི་འདུག་ཨ་ནི་བོད་མི་ད་ཅིག་ད་ལྟའི་ཆ་ལ་དཀའ་ངལ་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་ད་སྐུ་མདུན་གྱི་བཀའ་སློབ་རེད། དེ་བཞིན་གྱི་ནང་ཆོས་ཀྱི་རྒྱབ་རྟེན་དེ་ཚོ་ལ་གཞི་ལ་བཞག་པའི་ཐོག་ནས་སོ་སོའི་གི་ད་ད་ལྟའི་གི་དཀའ་ངལ་དེ་ལ་གདོང་ལེན་དེ་ཚོ་གནང་ཐུབ་ན་ཡག་པོ་འདུག་ཟེར་ནས་འདི་ཅིག་ཞུ་ཡས་ཡིན། ཨ་ནི་ཡང་ཅིག་ད་ལྟ་ང་ཚོ་འཕྲོད་བསྟེན་གྱི་ད་ལྟའི་གི་ཚོགས་ཆུང་ཟེར་ནས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱའི་ནང་ལོགས་ལ་ཅིག་ད་ལྟ་ད་ལྟའི་གི་ནད་ཡམས་འདི་ལ་ཡ་ད་སྒྲིག་འཛུགས་ངོས་ནས་ད་ཐབས་ཤེས་གང་དང་གང་ཞུས་བསྡད་ཀྱི་ཡོད་རེད། ཡིན་ནའི་གི་ད་མི་མང་ངོས་ནས་གི་ད་དུང་ཡིན་ནའི་གི་གདོང་ལེན་བྱེད་ཡ་ལ་ཡ་བསམ་ཚུལ་དེ་འདྲའི་འདྲ་བོ་ཞིག་མི་མང་ངོས་ནས་ཡ་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་ང་ཚོ་ད་ལྟ་དེ་དགོངས་འཆར་བསྐང་ཡ་ཅིག་བཟོས་བཞག་ཡོད། དེ་ཚོའི་ཐོག་ལ་གནང་རོགས་གནང་ཞེས་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟའི་གི་འཕྲོད་བསྟེན་གྱི་ད་ལྟའི་གི་ད་ནད་ཡམས་འདི་དང་འབྲེལ་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་ རྗེས་ལ་ད་ལྟ་འདི་ད་ལས་བསྡོམས་ནས་ཀྱི་ཕྱོགས་བསྡོམས་བྱེད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ཡང་གཙོ་བོ་ད་ལྟའི་གི་ཡང་ཅིག་ནད་ཡམས་འདི་དང་འབྲེལ་ནས་ཀྱི་ཁྱབ་གདལ་གྱི་དུས་ཚོད་འདིའི་ནང་ལོགས་ལ་ཁ་ཤས་ལ་སོ་སོ་དངོས་སུ་ནད་པ་ཆགས་པའི་གི་དཀའ་ངལ་དང་མྱོང་ཚོར་དེ་འདྲ་བྱུང་ཡོད་རེད། ཁ་ཤས་ཡང་ནང་མི་རེད། སྤུན་ཉེ་རེད། དེ་ནང་བཞིན་གྲོགས་པོ་གྲོགས་མོ་དེ་འདྲས་ཀྱི་དཀའ་ངལ་དང་དེ་འདྲས་ཅིག་བྱུང་བསྡད་པ་དེ་འདྲའི་གནས་སྟངས་ཆགས་ཡོད་རྒྱུ་རེད་བསམ་གྱི་འདུག་ཡང་དེ་འདྲས་ཀྱི་སོ་སོའི་གི་ད་དངོས་བྱུང་རེད། མྱོང་ཚོར་ད་ལྟའི་ནད་ཡམས་འདི་དང་འབྲེལ་བའི་གི་དངོས་བྱུང་མྱོང་ཚོར་ག་རེ་ཡོད་པ་ཡིན་ན་ཡང་སོ་སོ་གི་དེ་འདྲས་ཅིག་ཕར་ཚུར་དེ་ཕུལ་ཡ་འདོད་པ་ཡོད་པ་ཡིན་ན་ང་ཚོའི་ངོས་ནས་ད་ལྟའི་འཕྲོད་བསྟེན་གྱི་ད་ལྟའི་དྲ་རྒྱ་དེ་ཚོ་ནང་ལ་འདུག་ཟེར་ནས་ཕུལ་ཡ་ཡོད་པའི་གི་ལམ་ཁ་ཅིག་བཟོས་བཞག་ཡོད། འདུག་ཟེར་ནས་ད་ལྟའི་ང་ཚོའི་གི་ད་ལས་དོན་ཚོགས་ཆུང་གི་ད་ལྟའི་གི་བདུན་ཕྲག་རྩ་བའི་ད་བདུན་ཕྲག་རེ་རེ་ལ་འདུག་ཞུ་གི་ཡོད་རེད། ཨ་ནི་ཞིབ་ཕྲ་དེ་ཚོ་ད་ཆ་ཚང་ཞུ་མ་དགོས་བྱས་ནས་ད་ལྟའི་གི་གསར་འགོད་དང་འབྲེལ་བའི་གནས་ཚུལ་འདུག་བསམ་ཞེས་ཞུ་ཡས་ཡིན། ཨ་ནི་ད་རྩ་བའི་ད་ནང་དེ་སྔ་ནས་འདུག་ཟེར་ནས་ལམ་སྟོན་ཞུས་པ་ནང་བཞིན་གྱི་གཅིག་གི་དྲ་རྒྱ་དང་དེ་ཚོ་གཞུང་འབྲེལ་དྲ་རྒྱ་རང་ལ་གཟིགས་རོགས་གནང་། ཨ་ནི་ངོ་དེབ་དང་ད་ལྟ་དེ་སྐད་འཕྲིན་ག་དེ་འདྲས་ནས་གནས་ཚུལ་གང་བྱུང་མང་བྱུང་དེ་བཞིན་ནས་སེམས་ཁམས་ལ་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཡོད་རེད། དེ་ནང་བཞིན་ད་ལག་པ་གཙང་མ་འཁྲུ་དགོས་ཡ་དང་དེ་ཚོའི་གི་སྔོན་འགོག་ལམ་སྟོན་བཀོད་ཁྱབ་ག་རེ་གནང་བ་དེ་གས་དེ་མུ་མཐུད་ནས་ད་དུང་ཡིན་ནའི་གི་འདུག་ཟེར་གནང་རོགས་གནང་ཟེར་ནས་ཞུ་བ་དང་སྦྲགས། ཨ་ནི་ངས་ད་ལྟ་འདུག་ཟེར་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།